ད་ད་ལྟ་གོང་དུ་བྱ་བྱེད་ལས་གསུམ་གྱི་ས་བཅད་ལྔ་པ་ཡན་ཆད་ཞུས་གྲུབ་ནས་ད་དྲུག་པ་དེ། ས་བཅད་དྲུག་པ་དེ་བྱ་བྱེད་ལས་གསུམ་དང་བྱེད་ལས་བྱ་ལས་ངོས་འཛིན་ཡིན། ད་དེའང་ད་ལྟ་འདི་ནང་ལ་དཔེར་བརྗོད་གཅིག་ཞུས་བཞག་ཡོད། ད་དེ་ལ་རིགས་བསྒྲེས་ནས་ཁྱེད་རྣམ་པས་ཆ་ཚང་གི་ཞིབ་ཅིང་ཕྲ་བ་ནས་མཁྱེན་ཐུབ་པ་བྱས། ད་གོང་དུ་བྱ་བྱེད་ལས་གསུམ་གྱི་མདོར་བསྟན་པ་དང་བྱ་བྱེད་ལས་གསུམ་རྒྱས་པར་བཤད་པ་ཟེར་ཡ་དེ། བྱ་བྱེད་ལས་གསུམ་གྱི་བྱེད་པ་པོ་རྒྱས་པར་བཤད་པ། བྱེད་པ་རྒྱས་པར་བཤད་པ། བྱ་བའི་ཡུལ་རྒྱས་པར་བཤད་པ། བྱ་བ་རྒྱས་པར་བཤད་པ་ཟེར་ཚང་མ་ཡང་ཚུར་དོན་དག་རྡོག་རྡོག་སྡོམ་བརྒྱབ་ནས་དོན་ཚུར་བསྡུས་ནས་རྡོག་རྡོག་རིལ་རིལ་བཟོས་བཞག་པ་ཡིན་ན། ད་དེ་འདྲའི་བྱས་ནས་ཡང་སོ་སོ་ཡི་ལག་པ་ལ་བཟུང་བདེ་བོ་ཅིག་ཡོད་དགོས་ཀྱི་རེད། ད་དཔེར་ན་སྒྲོལ་མའི་ཁྲུས་ཁང་དུ་ཆུ་གྲང་མོས་གཟུགས་པོ་བཀྲུས་ཟེར་དཔེར་བརྗོད་དེ་བྱ་བྱེད་ལས་གསུམ་ཚང་བའི་དཔེར་བརྗོད་ཆགས་དེར། དང་པོ་ཁོ་རང་ནས་བྱ་བ་ག་རེ་བཀྲུས་པ་དེ་རེད་བ། བྱ་བ་བཀྲུས་པ་དེ་བྱེད་འབྲེལ་གྱི་བྱ་བ་དང་བྱེད་མེད་ཀྱི་བྱ་བ་གཉིས་ཀྱི་ནང་ནས་བྱེད་འབྲེལ་གྱི་བྱ་བ་རེད། བྱ་བྱེད་ཐ་དད་པའི་བྱ་བ་དང་བྱ་བྱེད་ཐ་མི་དད་པའི་བྱ་བ་གཉིས་ཀྱི་ནང་ནས་བྱ་བྱེད་ཐ་དད་པའི་བྱ་བ་ཡིན་པ་སོང་ཙང་འདི་ལ་བྱ་བྱེད་ལས་གསུམ་ཏག་ཏག་བརྩི་ཡ་ཡོད། ད་བརྩི་ཡོང་དུས་ད་བྱ་བྱེད་ལས་གསུམ་ད་དེ་ནས་མ་མཐར་ཆགས་སུ་དེ་འདྲའི་བྱས་ནས་ཁྱེད་རྣམ་པ་དཔེར་བརྗོད་བྲིས་ན་ཡང་བྲིས་ཤེས་པ་བྱེད། དང་པོ་དེ་ལ་སྒྲོལ་མ་ཟེར་ཡ་དེ། དེ་སྒྲོལ་མ་ཟེར་ཡ་དེ་ག་རེ་རེད་ཟེར་ན། བྱ་བྱེད་ལས་གསུམ་གྱི་ནང་གི་བྱེད་པ་པོ་ཡིན། བྱེད་པ་པོ་དེ་ལ་ཡང་སེམས་ལྡན་མ་ཞེས་འདོན་དགོས་པའི་གི་བྱེད་པ་པོ་ཡིན། འོ་འདུག་བྱས་ནས་ངོས་འཛིན་གནང་མཁྱེན་པ་བྱས། དེའི་རྗེས་སུ་ཁྲུས་ཁང་ཟེར་ཡ་དེ། དེ་ཁྲུས་ཁང་གཉིས་པ་ཁྲུས་ཁང་དེ་ག་རེ་རེད་ཟེར་ན། བྱ་བའི་ཡུལ་ཡིན། བྱ་བའི་ཡུལ་ལ་ཡང་རྣམ་པ་གཉིས་ཡོད་པའི་ནང་ནས་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དེ་ཡིན། ད་ལྟ་སྐབས་སུ་བབ་པ་རྟགས་འཇུག་སྐབས་ཀྱི་བྱ་བྱེད་ལས་གསུམ་གྱི་ལས་སམ་བྱ་བའི་ཡུལ་དང་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་མ་ཡིན། འོ་དེ། དང་པོ་སྒྲོལ་མ། གཉིས་པ་ཁྲུས་ཁང་། ད་གསུམ་པ་དེ་ལ་ཆུ་གྲང་མོ། ད་ཆུ་གྲང་མོ་དེ་ག་རེ་ཡིན་ཟེར་དུས། བྱ་བྱེད་ལས་གསུམ་གྱི་ནང་གི་བྱེད་པ་ཡིན། བྱེད་པ་དེ་ལ་ཡང་མང་པོ་ཡོད་པའི་ནང་ནས་བེམ་པོ་ཡིན་པའི་གི་བྱེད་པ་ཡིན། འོ་འདུག་བྱས་ངོས་འཛིན་གནང་མཁྱེན་པ་བྱས། བཞི་པ་དེ་ལ་གཟུགས་པོ་དེ་རེད། བཞི་པ་གཟུགས་པོ་དེ་ག་རེ་ཡིན་ཟེར་ན་བྱ་བྱེད་ལས་གསུམ་གྱི་ནང་གི་བྱ་བའི་ཡུལ་ཡིན། བྱ་བའི་ཡུལ་དེ་ལ་ཡང་ཁ་སང་གོང་དུ་ཞིབ་ཆ་ཕྱེ་ཡོང་དུས་སྤྱིར་བཏང་ནས་གསུམ་གཉིས་ཡོད་པའི་ནང་ནས་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་དེ་ལ་ཡང་ཁ་སང་གོང་དུ་ཞིབ་ཆ་ཕྱེ་དུས་ལྔ་ཐམ་པ་ཡོད་པའི་ནང་ནས་བེམ་པོ་ཡིན་པའི་བྱ་བའི་ཡུལ་ཡིན། འོ་འདུག་བྱས་ནས། མ་མཁྱེན་པ་མི་འདུག་ཨ། དེའི་རྗེས་སུ་ལྔ་པ་དེ་ལ་བཀྲུས་ཟེར་ཡ་དེ། ད་འདི་གོ་རིམ་བཞིན་དུ། བཀྲུས་པ་དེ་ག་རེ་ཡིན་ཟེར་ན་བྱ་བྱེད་ལས་གསུམ་གྱི་ནང་གི་བྱ་བ་ཡིན། བྱ་བ་དེ་ཡང་ག་རེ་བྱེད་འབྲེལ་གྱི་བྱ་བ། སྤྱིར་བཏང་ནས་བྱེད་འབྲེལ་གྱི་བྱ་བ་དང་བྱེད་མེད་ཀྱི་བྱ་བ་གཉིས་ཀྱི་ནང་ནས་བྱེད་འབྲེལ་གྱི་བྱ་བ་ཡིན་ལབ་དགོས་རེད། ད་སྤྱིར་བཏང་ནས་རེད། ད་དེ་དེ་རེད་མ་གཏོགས་ཡང་བྱ་བྱེད་ལས་གསུམ་གྱི་ནང་གི་བྱ་བ་དེ་ལ་བྱེད་འབྲེལ་གྱི་བྱ་བ་ཡིན་པ་ཞིག་དང་བྱེད་མེད་ཀྱི་བྱ་བ་ཡིན་པ་གཉིས་ཡོད་ཟེར་བའི་དོན་དག་མ་རེད། སྤྱིར་བཏང་ནས་དེའི་བྱ་བ་དེ་ག་རེ་ཟེར་ན་བྱེད་འབྲེལ་གྱི་བྱ་བ་རེད་ཟེར་བའི་དོན་དག་རེད། དེ་ཡང་ག་རེ་རེད་ཟེར་ན། བྱ་བྱེད་ལས་གསུམ་གྱི་ནང་གི་བྱ་བ་དེ་བྱེད་ལས་དང་བྱ་ལས་གཉིས་ཚོགས་ཀྱི་བྱ་བ་ཡིན། དེ་འདི་ད་དེ་ངེས་པར་དུ་ཆགས་བསྡད་ཡོད་རེད། བྱ་བྱེད་ལས་གསུམ་གྱི་ནང་གི་བྱ་བ་དེ་ཡིན་ན་བྱེད་འབྲེལ་གྱི་བྱ་བ་ཡིན་པའི་ཁྱབ་པ་ཡོད་རེད། བྱ་ལས་བྱེད་ལས་གཉིས་ཚོགས་ཀྱི་བྱ་བ་ཡིན་པའི་ཁྱབ་པ་ཡོད་ཟེར། འོ་འདུག་བྱས་ནས་ངེས་པར་དུ་མཁྱེན་དགོས་རེད། ད་ཁྱེད་རྣམ་པ་ངོས་འཛིན་གནང་ཡོང་དུས་དོན་དག་རྡོག་རྡོག་འདིའི་སྒང་ལ་བབས་དགོས་རེད་བ། ཨ་ནི་འདིའི་རྗེས་སུ་ད་བྱེད་ལས་དང་བྱ་ལས་གཉིས་ཚོགས་ཀྱི་བྱ་བ་ཡིན་ན་དེ་ལྟ་བུའི་གཟུགས་པོ་བཀྲུས་ཞེས་པའི་གི་བཀྲུས་པའི་བྱ་བ་དེ་ཡིས། བྱེད་ལས་དང་བྱ་ལས་གཉིས་པོ་དེ་ངོས་བཟུང་ཟེར་ན་ད་དེ་ཀ་དང་ཁ་གཉིས་ཡོད། དང་པོ་དེ་ལ་བྱེད་ལས། སྐབས་སུ་བབ་པ། སྒྲོལ་མའི་ཁྲུས་ཁང་དུ་ཆུ་གྲང་མོས་གཟུགས་པོ་བཀྲུས་ཞེས་པའི་སྐབས་ཀྱི་བྱེད་ལས་ག་རེ་ཡིན་ཟེར་ན། སྒྲོལ་མའི་གཟུགས་པོར་ཆུ་གྲང་མོ་བླུགས་པ་དང་། ཆུ་གྲང་མོ་བླུགས་ནས་གཟུགས་པོ་དེ་སྦང་བ། ཨ་ནི་གཟུགས་པོ་སྦང་ཚར་བའི་རྗེས་སུ་ཡི་ཙི་དར། ཡི་ཙི་དར་བ། ཡི་ཙི་དར་ཚར་བའི་རྗེས་སུ་ཡི་ཙི་དར་ནས་འཕུར་བ། གཟུགས་པོ་འཕུར་བ་རེད་བ། ཡི་ཙི་ཟེར་ན་རེད། དར་རྫས་ཟེར་ན་གཅིག་པ་རེད། ཨ་ནི་དེ་ཙམ་གྱིས་ད་དུང་སྒྲོལ་མའི་ཁྲུས་ཁང་དུ་གཟུགས་པོ་བཀྲུས་ཞེས་པའི་གི་བཀྲུས་པའི་གི་བྱེད་ལས་དེ་ཚང་གི་མཐའ་འགྲུབ་ཀྱི་ཡོད་རེད་ཟེར་ན་ཡོད་མ་རེད། མཐར་ག་རེ་དགོས་རེད་ཟེར་ན་ཆུ་ཡིས་བཤལ་བ། འོ་འདུག་བྱས་ནས། དེ་ཡིན་དུས་ཙ་ནས་ཐོག་མར་གཟུགས་པོ་ལ་ཆུ་གྲང་མོ་བླུགས་ནས་སྦང་བ་ནས་བཟུང་སྟེ་མཐར་ག་རེ་ཆུ་ཡིས་བཤལ་བའི་བར་དུ་ད་སྒྲོལ་མའི་གི་རྩོལ་བ་མང་པོ་ཅིག་ཡོད་རེད། བྱེད་པ་པོ་སྒྲོལ་མའི་གི་རྩོལ་བ་མང་པོ་ཅིག་ཡོད་རེད། དེ་ལ་ག་རེ་ལབ་དགོས་ཟེར་ན་བྱེད་ལས་ལབ་དགོས་ཡོད། ད་འདི་ནང་ལ་ངས་ཁྱེད་རྣམ་པ་ད་གང་ལ་གང་འཚམ་གོ་བ་ཕོག་ཟིན་པ་ཡིན་པ་སོང་ཙང་གང་ལ་གང་ཚིག་འདི་གང་ཉུང་ཉུང་བྱས་ནས་མར་བསྡུས་བཞག་ཡོད། དེ་མ་ཡིན་པ་ད་དེ་སྒྲོལ་མའི་གི་གཟུགས་པོ་ལ་ཆུ་གྲང་མོ་བླུགས་པ་ནས་ད་ཆུ་ལྗགས་ཀྱི་ཐོག་ནས་ཕོར་པ་གི་ཐོག་ནས་ཚུར་བླུགས་ན་ཡང་འདྲ། ཕ་གི་ནས་ཚུར་ཆུ་དེ་གློད་ནས་བཏང་བ་ཡིན་ན་འདྲ། མདོར་ན་གཟུགས་པོ་ལ་གཟུགས་པོ་ཆུ་ཡིས་སྦང་བ་ཅིག་གཟུགས་པོ་ཆུ་ཡིས་སྦངས་ནས་མཐར་ག་རེ་གཟུགས་པོ་ཆུ་དེ་ཕར་བཤལ་དགོས་རེད་བ། ཆུ་བཤལ། འདི་གཉིས་བར་དུ་ལ་ད་གཟུགས་པོ་དར་བ་དང་ཡི་ཙི་དར་བ་དང་ད་འདྲ་མི་འདྲ་ག་རེ་ཡིན་ན་ཡང་བྱེད་ཆོག་གི་རེད་བ། དེ་འདི་ཚོ་བྱ་བ་ཕྲ་མོ་མང་པོ་ཞིག་སླེབས་ཆོག་རེད། ད་གིན་གོང་དུ་བཀྲ་ཤིས་ཀྱིས་ཇ་བཏུང་ཟེར་བའི་སྐབས་སུ་ཇ་བཏུང་བ་དེ་ལ་ཡང་བྱ་བ་ཕྲ་མོ་མང་པོ་ཞིག་ཅིག་སླེབས་ཀྱི་འདུག་བ། ནང་གསེས་ཀྱི་ནང་ལོགས་ལ། འོ་དེ་ལྟ་བུ་བྱས་ནས་མང་པོ་སླེབས་ཆོག་ཡིན་ན་ཡང་ད་དེ་ནི་ངས་བསྡུས་བཞག་ཡོད། འོ་དེ་ལྟ་བུ་དེ་ག་རེ་རེད་ཟེར་ན། སྐབས་སུ་བབ་པ་བྱེད་ལས་ཡིན། ག་སོང་། སྐབས་སུ་བབ་པའི་བྱེད་ལས་ཡིན། འོ་དེ་ཚོ་ད་ ཐོག་མར་ཆུ་ཡིས་སྦང་བ་ནས་བཟུང་མཐར་ཆུ་ཡིས་བཤལ་བ། འདི་ངེས་པར་དུ་ཚང་དགོས་རེད། ཆུ་ཡིས་མ་བཤལ་གྱི་བར་དུ་ད་དུང་ཡང་བྱེད་ལས་ཚང་གི་ཡོད་མ་རེད་ད། འོ་འདུག་བྱས། ད་བྱ་ལས་ག་རེ་ཟེར་ན་གྲོགས་མེད་ཀྱི་གཟུགས་པོ་དག་ཅིང་གཙང་མར་གྱུར་པ་དེ་བྱ་ལས་ཡིན། ད་དེ་ལྟ་བུའི་གི་ཆུ་གྲང་མོ་བླུགས་པ་དང་ཆུ་གྲང་མོས་སྦང་བ་དང་ཡི་ཙི་དར་བ་དང་ཡི་ཙི་འཕུར་བ་གཟུགས་པོ་འཕུར་བ་དང་ཆུ་ཡིས་བཤལ་བ་འདི་ལྟ་བུའི་གི་བྱ་བ་དེ་ཚོ་ཆ་ཚང་ག་རེ་གི་སྟེང་དུ་ཡོད་རེད་ཟེར་ན་བྱེད་པ་པོ་གྲོག་མ་ཁོ་རང་གི་སྟེང་དུ་ཡོད་རེད། དེ་ཡིན་པ་སོང་ཙང་བྱེད་པ་པོ་ལ་ཡོད་པའི་བྱ་བའམ་བྱེད་ལས་ཟེར་དགོས་རེད། ད་དེའི་འོག་གི་གྲོགས་མེད་ཀྱི་གཟུགས་པོ་དག་ཅིང་གཙང་མར་གྱུར་པ་དེ། དག་ཅིང་གཙང་མར་གྱུར་པ་དེ་ག་རེ་གི་སྟེང་དུ་ཡོད་རེད་ཟེར་ན། གྲོགས་མེད་ཀྱི་གཟུགས་པོ་ཁོ་རང་གི་སྟེང་དུ་ཡོད་རེད་བ། དེ་ཡིན་ཙང་ནི་འདི་ལ་བྱ་བའི་ཡུལ་གཟུགས་པོ་གི་སྟེང་དུ་ཡོད་པ་སོང་ཙང་བྱ་ལས་ཟེར་དགོས་རེད། འོ་དེ་ཚོ་བྱེད་ལས་དང་བྱ་ལས། དེ་ཡང་བྱེད་ལས་དང་བྱ་ལས་གཉིས་ཚོགས་ཡིན་གསུངས་རེད། གྲོགས་མེད་གཟུགས་པོར་ཆུ་གྲང་མོ་བླུགས། དེ་ནས་སྦང་། ཡི་ཙི་དར། འཕུར། ཐ་མ་དེ་ཆུ་ཡིས་བཤལ་བ་ཚང་མ་ཚང་ན་ཡང་འདི་ཚང་སོང་བ་ཡིན་ན་བྱེད་ལས་ཚང་རེད་བ། དེ་ལྟ་བུའི་གི་བྱེད་ལས་དེ་ཚང་བ་ཡིན་ན་ཡང་ཨ་ནི་འདི་འོག་གི་བྱ་ལས་ག་རེ། གཟུགས་པོ་དག་ཅིང་གཙང་མར་གྱུར་པ་ཟེར། ད་དུང་ཡང་གཟུགས་པོ་དེ་དག་པོ་ཅིག་དང་གཙང་མ་ཅིག་མ་ཆགས་པ་ཡིན་ན། དེ་བྱ་ལས་མ་ཚང་རེད། དེ་མ་ཚང་དུས་ཙ་ནས་གཟུགས་པོ་བཀྲུས་ཟེར་བའི་གི་བྱ་བ་དེ་འགྲུབ་ཀྱི་རེད་པས་ཟེར་ན་འགྲུབ་ཀྱི་མ་རེད་ཟེར། བྱ་བ་གཟུགས་པོ་བཀྲུས་པ་དེ་ཁོ་རང་མ་འགྲུབ་པ་སོང་ཙང་བཀྲུས་ཞེས་པའི་བྱ་ཚིག་དེ་འཇུག་གི་མ་རེད་གསུངས། གྲོགས་མེད་ཁྲུས་ཁང་དུ་ཆུ་གྲང་མོས་གཟུགས་པོ་བཀྲུས་ལབ་ན་འགྲིག་གི་མ་རེད་གསུངས། གང་ཡིན་ཟེར་ན་བྱེད་ལས་དང་བྱ་ལས་གཉིས་ཚོགས་པ་གང་ཞིག་ལ་བྱ་ལས་ཚང་གི་མི་འདུག་བ་ཟེར་རེད། ཡང་གྲོགས་མེད་ཀྱི་གཟུགས་པོ་དེ་ཁོ་དག་པ་དང་གཙང་མ་ཞིག་གྱུར་པ་ཡིན་ན་ཡང་ཁོ་གྲོག་མ་ཁོ་རང་གིས་ཆུ་གྲང་མོ་བླུགས་པ་དང་སྦང་བ་དང་ཡི་ཙི་དར་བ་དང་འཕུར་བ་དང་ཆུ་ཡིས་བཤལ་བ་ལ་སོགས་པ་དེ་བྱེད་ལས་དེ་མ་ཚང་ན་དེ་ལ་བརྟེན་ནས་བྱུང་བ་ཅིག་མ་ཡིན་པ་ཡིན་ན་ནི་དེ་ཡང་དེ་ལ་གཟུགས་པོ་བཀྲུས་ཟེར་གི་མ་རེད་གསུངས། གྲོགས་མེད་གཟུགས་པོ་ཁོ་རང་རང་བཞིན་གྱིས་དག་པ་དང་གཙང་མ་ཆགས་སོང་བ་དེ་འདྲ་ཅིག་ལབ་དགོས་རེད་གསུངས། དེ་ཡིན་དུས་ཙང་ད་དེ་གཉིས་ཀ་ཚང་དགོས་རེད་གསུངས། དེ་གཉིས་ཀ་ཚང་སོང་བ་ཡིན་ན་དེ་གཞི་ནས་གཟུགས་པོ་བཀྲུས་ཟེར། ད་ང་ཚོ་ལབ་ཡ་ལབ་དགོས་རེད་བ། ནམ་རྒྱུན་ནས་གཟུགས་པོ་དག་པ་དང་གཙང་མ་ཡག་པོ་ཅིག་མ་སོང་ན་ཁྱོད་གཟུགས་པོ་ཡག་པོ་བཀྲུས་མི་འདུག་ཟེར་གི་འདུག་བ། བཀྲུས་འདུག་ཟེར་གི་མ་རེད། བཀྲུས་མི་འདུག་ཟེར་ནས་དགག་སྒྲ་རྒྱབ་དགོས་རྒྱུ་མཚན་ག་རེ། ད་བྱ་ལས་དེ་མ་ཚང་བའི་རྒྱུ་མཚན་གྱིས་རེད་བ། འོ་འདུག་བྱས་ནས། འདི་ལྟ་བུའི་གི་འདི་བཀྲུས་པའི་གི་ཨ་ནི་བྱེད་ལས་དང་བྱ་ལས་ད་ད་གི་གོང་དུ་ཡང་མང་པོ་ཞུས་ཡ། འོ་འདུག་བྱས་ནས་ད་ནམ་རྒྱུན་ནས་བྱ་བྱེད་ལས་གསུམ་འདི་ངོས་འཛིན་གྱིས་དཔེར་བརྗོད་བྲིས་དེ་འདྲ་བྱེད་དུས་སྐབས་སུ་ཡིན་ན་ཡང་བྱེད་པ་པོ་དང་བྱ་བའི་ཡུལ་རྣམ་པ་གཉིས་དང་བྱེད་པ་དང་བྱ་བ་ཟེར་འདི་ད་ངོས་འཛིན་བྱས་ལས་སླ་པོ་འདུག་བ། ནམ་རྒྱུན་ནས་ད་དམ་པ་གོང་མ་རྣམས་ཀྱི་གསུང་རབ་ནང་ལ་ཡང་མང་པོ་ཞེ་པོ་ཅིག་ཡོད་བསྡད་པ་སོང་ཙང་ལས་སླ་པོ་ཡོད། ད་ད་ལྟ་ཁྱེད་རྣམ་པ་གིས་གནད་དུ་བསྣུན་དགོས་ས་དེ་ག་རེ་རེད་ཟེར་ན། བྱེད་ལས་དང་བྱ་ལས་གཉིས་པོ་དེ་ཞིབ་ཆ་བྱས་ནས་ངོས་འཛིན་བྱེད་མཁྱེན་པ་དེ་ཧ་ཅང་གི་གལ་ཆེན་པོ་གནད་འགག་ཆེན་པོ་ཆགས་འདུག་རེད། འདི་ད་ཅིག་ཞེ་དྲག་གི་ཞིབ་ཆ་ངོས་འཛིན་གནང་བཞག་པ་ཞེ་དྲག་མི་འདུག་བ། དེ་ཡིན་དུས་ཙང་ནི་ངས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་པོ་ནང་ལ་ཡང་བྱེད་ལས་དང་བྱ་ལས་དེ་ངོས་འཛིན་ཞིབ་ཅིང་ཕྲ་བ་ནས་དེ་འདྲ་ཅིག་བྲིས་བཞག་ཡོད། ཨ་ནི་ཁྱེད་རྣམ་པ་ཡིན་ན་ཡང་དེ་ལྟ་བུ་ངོས་འཛིན་གནང་མཁྱེན་པ་བྱེད། འདིའི་སྐབས་སུ་བྱེད་ལས་དང་བྱ་ལས་ངོས་འཛིན་གནང་ཡོང་དུས་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། བྱེད་ལས་ཟེར་དུས་བྱེད་པ་པོ་ལ་ཡོད་པའི་རྩོལ་བ་དེ་བཞག་དགོས་ར། བྱ་ལས་ཟེར་དུས་བྱ་བའི་ཡུལ་གྱི་འཕོ་འགྱུར་ཙམ་ཅིག་ལ་བཞག་དགོས་ར། དེ་ཡིན་པ་སོང་ཙང་འདི་ངོས་འཛིན་བྱེད་དུས་སྐབས་སུ་ཡིན་ན་ཡང་བྱེད་ལས་ངོས་འཛིན་བྱེད་ཡོང་དུས་སྐབས་སུ་འདི་བྱེད་ལས་ཚང་མ་ཡང་བྱ་ཚིག་ག་རེ་སླེབས་ཀྱི་རེད་ཟེར་ན། བྱ་ཚིག་དེ་བྱེད་འབྲེལ་ལས་ཚིག་ཤ་སྟག་སླེབས་ཀྱི་རེད། ཁོ་རང་སླེབས་དགོས་ཀྱི་རེད་ལ་སླེབས་ཡ་སླེབས་ཡོད་རེད། དེ་བྱེད་འབྲེལ་ལས་ཚིག་ཤ་སྟག་རེད་འདུག་བ། དེ་བྱེད་འབྲེལ་ལས་ཚིག་བླུགས་སྦང་དར་འཕུར་བཤལ་བ་ཚང་མ་བྱེད་འབྲེལ་ལས་ཚིག་ཤ་སྟག་བྱ་ལས་དེ་ངོས་འཛིན་བྱེད་ཡོང་དུས་སྐབས་སུ་བྱ་ལས་ཀྱི་བྱ་ཚིག་དེ་ཚོ་ཆ་ཚང་ཡང་ག་རེ་སླེབས་ཀྱི་རེད་ཟེར་ན། བྱེད་མེད་ལས་ཚིག་ཤ་སྟག་དག་པ་དང་ཨ་ནི་གཙང་མར་གྱུར་པ་སྟེ་བྱེད་མེད་ལས་ཚིག་རེད་འདུག་བ། དེ་ཙང་ད་ལྟ་འདི་ནང་ལ་བྱ་ཚིག་གཉིས་ཡོད་རེད། འདི་བྱ་ཚིག་གཉིས་ཀ་ཡང་བྱེད་མེད་ལས་ཚིག་དེ་གང་ཡིན་ཟེར་ན་ཁོ་བྱ་བའི་ཡུལ་གྱི་སྟེང་གི་འཕོ་འགྱུར་དེ་གཅིག་པོ་ཅིག་བསྟན་ཡ་རེད་མ་གཏོགས་དེ་བྱེད་པ་པོ་གི་རྩོལ་བ་དང་འབྲེལ་བ་ཡོད་མེད་གཙོ་བོ་བསྟན་ཡ་མ་རེད། བྱ་བའི་ཡུལ་སྟེང་དུ་འཕོ་འགྱུར་ཅིག་གྲུབ་པ་གཅིག་པོ་ཅིག་བསྟན་དགོས་རེད། བྱ་བའི་ཡུལ་གཟུགས་པོ་གི་སྟེང་དུ་འཕོ་འགྱུར་གྲུབ། སྔར་གཟུགས་པོ་དེ་དྲི་མ་ཁ་བདེ་བ་དག་པ་མེད་པ་གཙང་མ་མེད་པ་བཙོག་པ་ཡིན་པ་དེ་ཕྱིས་སུ་གཙང་བར་གྱུར་པ་དང་དག་པར་གྱུར་པ་དྲི་མ་མེད་པ་ཆགས་པ་དེ་ལ་དེ་ནི་ཁོ་དེ་འདྲའི་འཕོ་འགྱུར་ཅིག་སླེབས་སོང་བ་དེ་བྱ་བའི་ཡུལ་གྱི་འཕོ་འགྱུར་དེ་གཅིག་པོ་བསྟན་ཡ་ཡིན་པ་སོང་ཙང་འདི་ལ་བྱེད་མེད་ལས་ཚིག་བྲིས་དགོས་རེད། བྱེད་ལས་དེ་ཚང་མ་ཡང་ངོས་འཛིན་བྱེད་དུས་བྱེད་འབྲེལ་ལས་ཚིག་གི་ཐོག་ནས་ངོས་འཛིན་བྱེད་དགོས་རེད། ཡང་འདི་ཡང་གནད་འགག་འདི་འདྲའི་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་རྣམ་པས་ངོས་འཛིན་གནང་ཡོང་དུས་རང་བཞིན་སླེབས་ཡ་སླེབས་ཀྱི་རེད། དེ་འདྲ་སླེབས་དགོས་ཀྱི་རེད་ཟེར་ནས། འོ་ད་དེའི་ཐོག་ནས་བྱ་བྱེད་ལས་གསུམ་དང་བྱེད་ལས་བྱ་ལས་ངོས་འཛིན་ཟེར་ཏེ། ད་ད་ལྟ་འདི་ནང་ལ་དཔེར་བརྗོད་གཅིག་གཅིག་པོ་ཞུས་ཡོད། ད་དུང་ཡང་ཁྱེད་རྣམ་པ་རྩལ་སྦྱངས་ནས་ངས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་པོ་ནང་ལ་དེ་མ་ཡིན་པའི་གི་དཔེར་བརྗོད་ཡང་མང་པོ་མར་བྲིས་བཞག་ཡོད། འདི་གཟིགས་རྗེས་སོ་སོ་གི་དཔེར་བརྗོད་གང་མང་མང་བྲིས་དགོས་ཀྱི་རེད། འོ་ད་ད་ལྟ་འདི་ནས་མར་ས་བཅད་བདུན་པ་བྱ་བྱེད་ལས་གསུམ་གྱི་དངོས་བསྟན་ཤུགས་བསྟན་གྱི་རྣམ་གཞག་བཤད་པ། ད་འདི་དོན་རྟོགས་དཀའ་བ་དེ་འདྲ་གང་ཡང་ཡོད་མ་རེད། ལས་སླ་པོ་ཡོད་རེད། གཙོ་བོ་འདི་ཁྱེད་རྣམ་པ་ངོ་སྤྲོད་བྱས་ཏེ་གལ་ཆེན་པོ་ཆགས་ཏེ། ད་འདི་ནང་ལ་ཡང་ངས་གང་ལ་གང་འཚམ་ཞིབ་ཆ་བྱས་ནས་དངོས་བསྟན་ཤུགས་བསྟན་གྱི་རྣམ་གཞག་10་ཐམ་པ་བྲིས་ཡོད། དང་པོ་དེ་ག་རེ་ཟེར་ན་བྱེད་པ་པོ་དང་བྱེད་པ་དང་བྱ་བའི་ཡུལ་དང་བྱ་བ་ཀུན་དངོས་བསྟན་ཡིན་པ། ཚང་མ་དངོས། དཔེར་ན་བཀྲ་ཤིས་ཀྱིས་ནི་སྨྱུ་གུས་ཡི་གེ་བྲིས། ད་དེ་ན་བྱེད་སྒྲ་ཞིག་བྱས་ས་འདུག་ བཀྲ་ཤིས་ཀྱིས་སྨྱུ་གུས་ཡི་གེ་བྲིས་ཟེར་དུས། བྱེད་པ་པོ་ཡང་དངོས་བསྟན་རེད། བྱེད་པ་ཡང་དངོས་བསྟན་རེད། བྱ་བའི་ཡུལ་ཡང་དངོས་བསྟན་རེད། བྱ་བ་ཡང་དངོས་བསྟན་རེད། གསུམ་ཀ་དངོས་བསྟན་རེད་འདུག་བ། ད་འདི་ནང་ལ་ཤུགས་བསྟན་ཅི་ཡང་ཡོད་མ་རེད། ད་འདི་ནམ་རྒྱུན་ཡོངས་གྲགས་ཐོག་ལ་བྲིས་ཏེ་དཔེར་བརྗོད་དེ་ཆགས་བསྡད་ཡོད་རེད། ད་འདིའི་རྗེས་སུ་གཉིས་པ་དེ་ལ་བྱེད་པ་པོ་དང་བྱ་བའི་ཡུལ་དང་བྱ་བ་གསུམ་པོ་དེ་དངོས་བསྟན་ཡིན་ལ། བྱེད་པ་དེ་ཤུགས་བསྟན་ཡིན་པ། དཔེར་ན་ག་རེ། བཀྲ་ཤིས་ཀྱིས་ཡི་གེ་བྲིས། འོ་དེ་འདྲ་ཡོད་རེད་བ། དེས་ན་བྱེད་པ་པོ་བཀྲ་ཤིས་དངོས་བསྟན་རེད། བྱ་བའི་ཡུལ་ཡི་གེ་དངོས་བསྟན་རེད། བྱ་བ་བྲིས་པ་དངོས་བསྟན་རེད། ཡིན་ན་ཡང་བྱེད་པ་དེ་ཤུགས་བསྟན་ཡིན། བྱེད་པ་དེ་ནང་མི་འདུག་བ། འོ་དེ་འདྲ་ཡང་སླེབས་ཀྱི་ཡོད། གསུམ་པ་དེ་ལ་ད་འདི་དཔེར་བརྗོད་རེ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 ་ཡིན། དེ་འདི་རིགས་བསྒྲེས་ནས་ཁྱེད་རྣམ་པ་མཁྱེན་པ་གནང་། ཨ་ནི་གསུམ་པ་དེ་ལ་བྱེད་པ་དང་བྱ་ཡུལ་དང་བྱ་བ་གསུམ་པོ་དེ་དངོས་བསྟན་ཡིན་ལ། ཡང་བྱེད་པ་པོ་ཤུགས་བསྟན་ཡིན་པ། ད་དཔེར་ན་བྱེད་པ་སྨྱུ་གུ་དངོས་བསྟན། བྱ་བའི་ཡུལ་ཡི་གེ་དངོས་བསྟན། བྱ་བ་བྲིས་པ་དངོས་བསྟན། ཡིན་ན་ཡང་བྱེད་པ་པོ་དེ་ནང་ལ་ཤུགས་བསྟན་ཡིན། བྱེད་པ་པོ་མེད་པ་རེད་པས་ཟེར་ན་མ་ཡིན། བྱེད་པ་པོ་ཤུགས་བསྟན་ཡིན། དཔེར་ན་ཡི་གེ་འདི་སྨྱུ་གུས་བྲིས་སོ་ཟེར་ན་དེ་ཏག་ཏག་སླེབས་ཀྱི་རེད་བ། བཞི་པ་དེ་ལ་བྱ་བའི་ཡུལ་དང་བྱ་བ་དངོས་བསྟན་ཡིན་ལ། བྱེད་པོ་དང་བྱེད་པ་ཤུགས་བསྟན་ཡིན་པ། དཔེར་ན་སློབ་གྲྭའི་རྩིག་པ་ལ་ཡི་གེ་བྲིས་འདུག་འོ་དེ་འདྲ་ལ་ཡོད། བྱ་བའི་ཡུལ་ཡི་གེ་དངོས་བསྟན། བྱ་བ་བྲིས་པ་དངོས་བསྟན། ཡིན་ན་ཡང་བྱེད་པ་པོ་དང་བྱེད་པ་གཉིས་པོ་དེ་དེ་ལ་དངོས་སུ་བསྟན་མི་འདུག་བ། ཤུགས་བསྟན་ཡིན། ལྔ་པ་དེ་ལ་བྱེད་པ་པོ་དང་བྱེད་པ་དང་བྱ་བ་གསུམ་པོ་དེ་དངོས་བསྟན་ཡིན་ལ། བྱ་བའི་ཡུལ་ཤུགས་བསྟན་ཡིན་པ། བཀྲ་ཤིས་ཀྱིས་སྨྱུ་གུས་བྲིས་འདུག་འོ་དེ་འདྲ་ཡོད་རེད་བ། དེ་ཚོ་བྱེད་པ་པོ་བཀྲ་ཤིས་དངོས་བསྟན། བྱེད་པ་སྨྱུ་གུ་དངོས་བསྟན། བྱ་བ་བྲིས་པ་དངོས་བསྟན། ཡིན་ན་ཡང་བྱ་བའི་ཡུལ་དེ་བྲི་བྱ། བྱ་བའི་ཡུལ་བྲི་བྱ་ག་རེ་ཡིན་མིན་དེ། བྲི་བྱ་རི་མོ་ཡིན་ནམ་ཡི་གེ་ཡིན་ནམ་ག་རེ་ཡིན་མིན་དེ་ཁོ་ཤུགས་ལ་བསྟན་རེད་མ་གཏོགས་དངོས་སུ་ཚིག་ཟིན་ལ་ཡོད་མ་རེད། དེ་ཤུགས་བསྟན་ཡིན། དྲུག་པ་དེ་ལ་བྱེད་པ་པོ་དང་བྱ་བ་གཉིས་པོ་དེ་དངོས་བསྟན་ཡིན་ལ། བྱེད་པ་དང་བྱ་ཡུལ་དེ་ཤུགས་བསྟན་ཡིན་པ། དཔེར་ན་བཀྲ་ཤིས་ཀྱིས་བྲིས་ཟེར་ན་དེ་འདྲ་ཡོད་རེད་བ། དགེ་རྒན་གྱིས་བཤད། སློབ་ཕྲུག་གིས་ཉན། བྱེད་པ་པོ་བཀྲ་ཤིས་དང་བྱ་བ་བྲིས་པ་གཉིས་དངོས་བསྟན་རེད། དགེ་རྒན་གྱིས་བཤད་ཟེར་དུས་བྱེད་པ་པོ་དགེ་རྒན་དང་བྱ་བ་བཤད་པ་གཉིས་དངོས་བསྟན་རེད། སློབ་ཕྲུག་གིས་ཉན་ཟེར་དུས་བྱེད་པ་པོ་སློབ་ཕྲུག་དངོས་བསྟན་དང་བྱ་བ་ཉན་པ་དངོས་བསྟན་རེད། ཡིན་ན་ཡང་བྱེད་པ་དང་བྱ་ཡུལ་གཉིས་པོ་དེ་ཤུགས་བསྟན་ཡིན། དེ་ཆ་ཚང་ནང་ལ་བྱེད་པ་དང་བྱ་བའི་ཡུལ་གཉིས་པོ་དེ་ཤུགས་བསྟན་རེད་འདུག་བ། དངོས་སུ་ཡོད་མ་རེད་གསུངས། ད་དེ་འདྲ་ཡང་ཡོད་རེད། ཨ་ནི་བདུན་པ་དེ་ལ་བྱེད་པ་པོ་ཁོ་ན་དངོས་བསྟན་ཡིན་པ། ད་བྱེད་པ་པོ་ཁོ་ན་དངོས་བསྟན་རེད་མ་གཏོགས་གཞན་བྱ་བའི་ཡུལ་དང་བྱེད་པ་དང་བྱ་བ་གསུམ་ཀ་ཡང་ཤུགས་བསྟན་ཡིན་པ། ད་དཔེར་ན་ཀུན་མཁྱེན་ཀློང་ཆེན་པས་སོ། དེ་ག་ནང་བཞིན་སློབ་དཔོན་ཐུ་མིས་སོ། རྗེ་བདག་ཉིད་ཆེན་པོས་སོ། འཇམ་མགོན་མི་ཕམ་གྱིས་སོ། འཇམ་མགོན་ས་པཎ་གྱིས་སོ། མཁས་དབང་དགེ་འདུན་ཆོས་འཕེལ་གྱིས་སོ། འོ་དེ་འདྲ་ཞིག་ནམ་རྒྱུན་ང་རང་ཚོ་ཤོ་ལོ་ཀ་ཞིག་དྲངས་འདིའི་འོག་དེ་ལ་དེ་འདྲ་གི་བྲིས་ཡག་གི་སྲོལ་ཧ་ཅང་གི་དར་ཁྱབ་ཆེན་པོ་ཆགས་བསྡད་ཡོད་རེད། དེའི་སྐབས་སུ་ག་རེ་ཆགས་བསྡད་ཡོད་ཟེར་ན། བྱེད་པ་པོ་ཁོ་ན་དངོས་བསྟན་ཡིན། བྱེད་པ་པོ་ག་རེ། ཀུན་མཁྱེན་ཀློང་ཆེན་པ་དེ་དངོས་བསྟན་བྱས་ནས། ད་བྱ་བའི་ཡུལ་ཤུགས་བསྟན་རེད། བྱེད་པ་ཤུགས་བསྟན་རེད། བྱ་བ་ཡང་ཤུགས་བསྟན་རེད། དེ་བྱ་བ་ཡང་ཡོད་མ་རེད། ཡིན་ན་ཡང་ད་དེ་བྱེད་སྒྲ་བྱས་དུས་བྱ་བ་ཡོད་པ་ཞིག་ཆགས་རེད་བ། དེ་ག་ནང་བཞིན་སློབ་དཔོན་ཐུ་མིས་སོ་ཟེར་དུས་བྱེད་པ་པོ་སློབ་དཔོན་ཐུ་མི་སམ་བྷོ་ཊ་དེ་དངོས་བསྟན་རེད། ག་རེ་ཤུགས་བསྟན་ཆགས་བསྡད་ཡོད་ཟེར་ན། བྱེད་པ་ཤུགས་བསྟན་ཆགས་བསྡད་རེད། བྱ་བའི་ཡུལ་ཤུགས་བསྟན་ཆགས་བསྡད་ཡོད་རེད། བྱ་བ་ཡང་ཤུགས་བསྟན་ཆགས་བསྡད་ཡོད། འོ་དེ་འདྲས་ཀྱི་གནད་འགག་ཅིག་ཡོད་རེད། ད་དེ་འདྲས་ཡང་ངེས་པར་དུ་མཁྱེན་ཡག་གལ་ཆེན་པོ་ཆགས་བསྡད་ཡོད་རེད། བརྒྱད་པ་དེ་ལ་བྱེད་པ་ཁོ་ན་དངོས་བསྟན་ཡིན་པ། ཡང་གྲི་ཡིས་མ་ཡིན་སྟ་རེས་སོ། འོ་དེ་འདྲས་བྱེད་དུས་བྱེད་པ་དངོས་བསྟན་རེད། བྱེད་པ་གྲི་དངོས་བསྟན། ཨ་ནི་བྱེད་པ་སྟ་རེ་དངོས་བསྟན། ད་དེ་དགག་སྒྲ་གི་ཐོག་ནས་བྱེད་པ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་སྨྱུ་གུ་དམར་པོས་མ་ཡིན་སྔོན་པོས་སོ་ཟེར་དུས་སྨྱུ་གུ་དམར་པོ་དངོས་བསྟན། སྔོན་པོ་དངོས་བསྟན། ད་དེ་གཙོ་བོ་ད་ལྟ་བྱེད་པ་དེ་སྨྱུ་གུ་དམར་པོ་རེད་བ། དེ་དུས་ཙ་ནས་བྱེད་པ་ཁོ་ན་དངོས་བསྟན་རེད་མ་གཏོགས་གཞན། ཨ་ནི་བྱ་བའི་ཡུལ་དེ་ཡང་ཤུགས་བསྟན་རེད། བྱ་བ་དེ་ཡང་ཤུགས་བསྟན་རེད། བྱེད་པ་པོ་ཡང་ཤུགས་བསྟན་ཆགས་བསྡད་ཡོད། དགུ་པ་དེ་ལ་བྱ་བ་ཁོ་ན་དངོས་བསྟན་ཡིན་པ། མདུན་ཤོག་ཏུ་བྲིས་འདུག་ཟེར་ན་བྱ་བ་ག་རེ། བྲིས་པ། དེ་དུས་ཙ་ནས་བྱ་བ་ཁོ་ན་དངོས་བསྟན་རེད་མ་གཏོགས་བྱེད་པ་པོ་དང་བྱེད་པ་དང་བྱ་བའི་ཡུལ་གསུམ་པོ་དེ་ཤུགས་བསྟན་རེད་འདུག་བ། བསྟན་མི་འདུག་བ། འབྲི་བ་པོ་སུ་ཡིན་མིན་དང་བྲི་བྱ་ག་རེ་ཡིན་མིན་དང་བྲི་བྱེད་ག་རེ་ཡིན་མིན་དེ་ཤུགས་བསྟན་ཆགས་བསྡད། དེ་ག་ནང་བཞིན་རིང་ནས་ཀྱང་ཟེར་དུས་བྱ་བ་ཁོ་ན་དངོས་བསྟན་ཆགས་བསྡད་རེད། གཞན་གསུམ་པོ་ཤུགས་བསྟན། རིམ་གྱིས་ཟད་ཟེར་དུས་སྐབས་སུ་ལ་བྱ་བ་ཁོ་ན་དངོས་བསྟན་རེད། གཞན་གསུམ་པོ་ཤུགས་བསྟན་ཆགས་འདུག་བ། དེ་ག་ནས་དུས་རབས་20འི་ནང་བརྩམས་པ་ཞིག་གོ་ཟེར་དུས་བྱ་བ་བརྩམས་པ་ཁོ་ན་དངོས་བསྟན་རེད་མ་གཏོགས་གཞན་རྩོམ་པ་པོ་དང་རྩོམ་བྱེད་དང་བརྩམ་བྱ་གསུམ་པོ་དེ་ཤུགས་བསྟན་རེད་འདུག་བ། 10པ་དེ་ལ་བྱེད་པ་དང་བྱ་ཡུལ་དང་བྱ་བ་མ་གཏོགས་པ། མ་གཏོགས་པ་བྱེད་པ་པོ་དངོས་ཤུགས་གང་དུ་ཡང་མེད་པ། ད་འདི་ནང་ལ་བྱེད་པ་དང་བྱ་ཡུལ་དང་བྱ་བ་གསུམ་པོ་དེ་དངོས་བསྟན་ཆགས། ཡིན་ན་ཡང་བྱེད་པ་པོ་དེ་དངོས་བསྟན་མེད་པ་མ་ཟད་ཤུགས་བསྟན་ཡང་མེད། དཔེར་ན་སེར་བས་ལོ་ཏོག་བཅོམ། ཉི་མས་མུན་པ་སེལ། ཆུ་ལོག་གིས་ཁང་པ་ཁྱེར་ཟེར་ནས་ཁ་སང་གོང་དུ་མང་པོ་ཞུས་ཡོད་ར། དེའི་སྐབས་སུ་ཡིན་ན་ཡང་བྱེད་པ་སེར་བ་དངོས་བསྟན། བྱ་བའི་ཡུལ་ལོ་ཏོག་དངོས་བསྟན། བྱ་བ་བཅོམ་པ་དངོས་བསྟན་རེད། ཡིན་ན་ཡང་བྱེད་པ་པོ་ཤུགས་བསྟན་ལ་དངོས་བསྟན་དུ་མེད་པ་ཤུགས་བསྟན་དུ་ཡང་ཡོད་མ་རེད་ཟེར། དེ་ག་ནང་བཞིན་བྱས་ནས། བྱེད་པ་ཉི་མ། བྱ་བའི་ཡུལ་མུན་པ། བྱ་བ་སེལ་བ། འདི་གསུམ་པོ་དངོས་བསྟན་རེད། བྱེད་པ་པོ་དངོས་ཤུགས་གང་དུ་ཡང་བསྟན་གྱི་མེད། དེ་ག་ནང་བཞིན་བྱེད་པ་ཆུ་ལོག་བྱ་བ་ཁང་པ། ཨ་ནི་གོང་དང་བྱ་བའི་ཡུལ་ཁང་པ། བྱ་བ་དེ་ཁྱེར་བ་དེ། གསུམ་པོ་དེ་དངོས་བསྟན་བྱས་ནས་ཨ་ནི་བྱེད་པ་པོ་དེ་དངོས་ཤུགས་གང་དུ་ཡང་བསྟན་གྱི་མེད་ཟེར། འོ་འདུག་བྱས་ནས་ད་བྱ་བྱེད་ལས་གསུམ་གྱི་དངོས་བསྟན་ཤུགས་བསྟན་གྱི་རྣམ་གཞག་དེ་ཡང་མཁྱེན་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད། ད་འདིའི་ནང་ལ་ངས་གང་ཐུབ་ཐུབ་ཀྱིས་10་ཐམ་པ་བྲིས་བཞག་ཡོད། ཨ་ནི་དེ་མ་ཡིན་པ་དཔེར་བརྗོད་ད་ལྟ་འདི་ནང་ལ་དཔེར་བརྗོད་རེ་རེ་གཉིས་རེ་མ་གཏོགས་བྲིས་མེད། ཨ་ནི་གཞན་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་རེ་རེ་ལ་དཔེར་བརྗོད་གཉིས་རེ་གསུམ་རེ་བཞི་རེ་ལ་སོགས་པ་བྲིས་བཞག་འདི་ཁྱེད་རྣམ་པ་གཟིགས་བཞག་ན་འགྲིག་ར། ཨ་ནི་སོ་སོའི་ངོས་ནས་ཡིན་ན་ཡང་དཔེར་བརྗོད་གང་མང་མང་། དེ་མ་ཡིན་པ་གཞན་དཔེར་བརྗོད་གང་མང་མང་ཨ་ནི་བྲིས་མཁྱེན་པ་བྱས་ནས་བྱ་བྱེད་ལས་གསུམ་གྱི་དངོས་བསྟན་ཤུགས་བསྟན་གྱི་རྣམ་གཞག་དེ་མཁྱེན་ན་བྱ་བྱེད་ལས་གསུམ་ལ་རྩལ་སྦྱང་ཡ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། ད་བྱ་བྱེད་ལས་གསུམ་གྱི་ས་བཅད་ཀྱི་ནང་ནས་ས་བཅད་དགུ་པ་དེ་བྱ་བྱེད་ལས་གསུམ་དངོས་བསྟན་ཤུགས་བསྟན་གྱི་དཔེར་བརྗོད་ངོས་འཛིན་བྱེད་པ་ཟེར། ད་འདི་ཡར་ལ་བཏང་བཞག་གི་ཡིན། ད་ལྟ་བྱ་བྱེད་ལས་གསུམ་གྱི་དངོས་བསྟན་ཤུགས་བསྟན་གྱི་རྣམ་གཞག་དེ་གི་རྗེས་སུ་འདི་མར་ཞུས་བཞག་ཡ་བྱས། ད་འདི་ཡང་མང་པོ་ཞུ་མི་དགོས་བྱས། བྱ་བྱེད་ལས་གསུམ་ད་ལྟ་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཚིགས་བཅད་མང་པོ་ཞུས་ཡོད། ད་དེའི་ནང་ནས་ཚིགས་བཅད་གཉིས་གཅིག་པོ་ཞིག་མར་འགྲེལ་བཤད་ཞུ་ཡ་བྱས། གཞན་ཐམས་ཅད་ཁྱེད་རྣམ་པ་དཔེ་ཀློག་རྒྱབ། སོ་སོའི་ངོས་ནས་རང་སྟོབས་ཀྱིས་མཁྱེན་པ་གནང་དགོས་ཀྱི་རེད། ད་དང་པོ་དེ་ལ་ཡང་། ངན་པའི་ཐོག་མར་ཚིག་གིས་བྲིད། བག་ཕེབས་གྱུར་ན་ཕྱི་ནས་བསླུ། ཉ་པས་ཟས་ཀྱི་ཁ་བྲིད་ནས། ཉ་རྣམས་གསོད་པར་བྱེད་ལ་ལྟོས། ཟེར། ད་ས་སྐྱ་ལེགས་བཤད་ཀྱི་ཚིག་འདི། ད་ལྟ་སྐབས་སུ་བབ་པ་བྱ་བྱེད་ལས་གསུམ་གྱི་རྣམ་གཞག་བཤད་པའི་སྐབས་སུ་འདི་ཚིག་འདི་ཡག་པོ་ཞེ་དྲག་ཡོད། ད་དང་པོ་དེ་ལ་ཡང་ག་རེ་ངོས་འཛིན་བྱེད་དགོས་རེད་ཟེར་ན། ཡོངས་གྲགས་ནམ་རྒྱུན་ཞུས་བསྡད་པ་ནང་བཞིན་བྱས་ནས་ཨ་ནི་བྱ་བ་ཚང་མ་ཡང་ངོས་འཛིན་བྱེད་དགོས་རེད། འདི་བྲིད་པ་དེ་བྱ་བ་རེད། འདི་བསླུ་བ་དེ་བྱ་བ་རེད། འདི་བསྒྱུར་བ་དེ་བྱ་བ་རེད། འདི་བྲིད་པ་དེ་བྱ་བ་རེད། འདི་གསོད་པ་དེ་བྱ་བ་རེད། འདི་བྱེད་པ་དེ་བྱ་བ་རེད། འདི་ལྟོས་ཟེར་ཡ་དེ་བྱ་བ་རེད། ཨོ་ད་འདིའི་ནང་ནས་ཡང་བྱ་བྱེད་ལས་གསུམ་ཚང་བའི་གི་བྱ་བ་དེ་ག་འདྲ་བྱེད་འབྲེལ་གྱི་བྱ་བ་ཡིན་པ་སོང་ཙང་། འདི་བྲིད་པ་དེ་ལ་ཡང་བྱ་བྱེད་ལས་གསུམ་ཡོད་རེད། འདི་བསྒྱུར་དེ་ལ་བྱེད་མེད་ལས་ཚིག་ཡིན་པ་སོང་ཙང་བྱ་བྱེད་ལས་གསུམ་བརྩི་ཡ་མེད། ད་འདི་བྱེད་འབྲེལ་ལས་ཚིག་ཡིན་དུས་བྱ་བྱེད་ལས་གསུམ་ཡོད་རེད། འདི་བྱེད་འབྲེལ་ལས་ཚིག་ཡིན་དུས་བྱ་བྱེད་ལས་གསུམ་ཡོད་རེད། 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 འདི་བྱེད་འབྲེལ་ལས་ཚིག་ཡིན་དུས་ཙང་ནས་བྱ་བྱེད་ལས་གསུམ་བརྩི་ཡ་ཡོད། ད་འདིའི་ནང་ལ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གཅིག་མ་གཏོགས་གཞན་ཐམས་ཅད་བྱེད་འབྲེལ་ལས་ཚིག་ཆགས་པ་སོང་ཙང་། བྱེད་འབྲེལ་གྱི་བྱ་བ་ཡིན་པ་སོང་ཙང་བྱ་བྱེད་ལས་གསུམ་བརྩི་ཡ་ཡོད། ད་དང་པོ་ཐོག་མར་བྲིད་ཟེར་བའི་གི་བྱ་བ་དེ་གི་བྱ་བྱེད་ལས་གསུམ་བརྩིས་པ་ཡིན་ན། ངན་པའི་ཐོག་མར་ཚིག་གིས་བྲིད། ད་དེ་ལ་དང་པོ་ངན་པ་ཟེར་ཡ་དེ་ག་རེ་ཟེར་ན་བྱེད་པ་པོ་བྱེད། ཨ་ནི་ཚིག་ཟེར་ཡ་དེ་ག་རེ་ཟེར་ན་བྱེད་པ་བྱེད། ཨ་ནི་བྲིད་ཟེར་ཡ་དེ་ག་རེ་ཟེར་ན་བྱ་བ་ཡིན། ད་དེ་ག་རེ་ཤུགས་བསྟན་ཆགས་བསྡད་ཡོད་རེད་ཟེར་ན། བྱ་བའི་ཡུལ་དེ་ཤུགས་བསྟན་ཡིན། བྱ་ཡུལ་དེ། འོ་འདུག་བྱས་ནས། འོ། ད་ནི་བག་ཕེབས་གྱུར་ན་ཕྱི་ནས་བསླུ་ཟེར། ད་དེ་བྱ་བ་ག་རེ་ཟེར་ན་བསླུ་བ་དེ་བྱས། ད་བསླུ་བ་དེ་གི་བྱེད་པ་པོ་དེ་ཚིག་རྐང་འདི་ཡི་དབང་དུ་བཏང་ན་ཤུགས་བསྟན་ཆགས་བསྡད་ཡོད། ད་ཡར་དང་སྦྱར་ན་ཨ་ནི་ངན་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། འདི་ཡི་བྱེད་པ་པོ་ཆགས་བསྡད། བསླུ་བ་པོ་ཆགས་བསྡད་ཡོད་རེད་བ། འོ་འདུག་བྱས་ནས། ད་བྱ་བའི་ཡུལ་དེ་ཤུགས་བསྟན་ཆགས་བསྡད་ཡོད་རེད། བྱེད་པ་ཤུགས་བསྟན་ཆགས་བསྡད་ཡོད་རེད། ད་ཚིག་རྐང་འདི་ཡི་དབང་དུ་བཏང་ན་བྱ་བ་གཅིག་པོ་གཅིག་དངོས་བསྟན་ཆགས་བསྡད་ཡོད། ཨ་ནི་འདིའི་རྗེས་སུ་ཉ་པས་ཟས་ཀྱི་ཁ་བྲིད་ནས་ཟེར་དུས། ཉ་པ་དེ་ཨ་ནི་བྱེད་པ་དེ་བྱ་བ་དེ་བྲིད་པ་དེ་བྱས། ཨ་ནི་བྱེད་པ་པོ་ཉ་པ་བྱས། ཨ་ནི་བྱེད་པ་ག་རེ་ཡིན་ཟེར་ན་ཟས་དེ་བྱས། བྱ་བའི་ཡུལ་ག་རེ་ཡིན་ཟེར་ན་ཁ་དེ་བྱས། བྱ་བ་ག་རེ་ཟེར་ན་བྲིད། དེ་ཡིན་དུས་བྱ་བྱེད་ལས་གསུམ་ཆ་ཚང་ཡང་བྱེད་པ་པོ་དང་བྱེད་པ་དང་བྱ་བའི་ཡུལ་དང་བྱ་བ་བཞི་ཀ་ཡང་དངོས་བསྟན་ཡིན། ཚིག་རྐང་གཅིག་ནང་ལ། འདིའི་རྗེས་སུ་ཉ་རྣམས་གསོད་པར་བྱེད་ལ་ལྟོས་ཟེར་དུས། འདི་གསོད་ཟེར་བའི་གི་བྱ་བ་དེ་གི་དབང་དུ་བཏང་ན་གསོད་པ་དེ། གསོད་པ་དེ་གི་བྱ་བ་དངོས་བསྟན་བྱས། ཨ་ནི་ཉ་རྣམས་ཟེར་དེ་ག་ཟེར་ན་བྱ་བའི་ཡུལ། འདི་ཚོ་ནི་བྱ་བ་དང་བྱ་བའི་ཡུལ་གཉིས་པོ་དེ་དངོས་བསྟན་ཡིན། བྱེད་པ་པོ་དང་བྱེད་པ་གཉིས་པོ་དེ་ཨ་ནི་ཤུགས་བསྟན་ཡིན། ད་ཚིག་རྐང་འདིའི་དབང་དུ་བཏང་ན། ད་ཚིག་རྐང་སྔ་མ་དེ་དང་འབྲེལ་ནས་ཞུས་པ་ཡིན་ན། འདི་གསོད་པ་པོ་དེ་སུ་རེད་ཟེར་ན་ཉ་པ་ཡིན་པ་སོང་ཙང་། ཉ་པ་དེ་འདི་གསོད་ཟེར་བའི་གི་བྱ་བ་དེ་གི་བྱེད་པ་པོ་ཡིན། ཨ་ནི་བྱེད་པ་ག་རེ་ཡིན་ཟེར་ན། ཉ་རྣམས་གསོད་བྱེད་དེ་ག་རེ་ཡིན་ཟེར་ན། ཉ་པས་ཟས་ཀྱི་ཁ་བྲིད་ནས་ཟེར་དུས། ཉ་པས་ཟས་ཀྱི་ཁ་བྲིད་པ་དེ་འདི་ཆ་ཚང་ཅིག་ག་སོང་། འདི་ནས་བཟུང་སྟེ་འདི་བར་དུ་འདི་ཆ་ཚང་ཅིག་ག་རེ་ཡིན་ཟེར་ན། འདི་གསོད་པ་ཞེས་པའི་བྱ་བ་དེ་གི་བྱེད་པ་ཡིན། འདི་ག་རེ་ཡིན་ཟེར་ན་གསོད་བྱེད་ཡིན། དེ་ག་རང་རེད་བ། གསོད་བྱེད་ག་རེ་ཆགས་བསྡད་རེད། ཉ་པས་ཟས་ཀྱི་ཁ་བྲིད་པ་དེ་ཆགས་བསྡད་ཡོད་རེད། ཨ་ནི་བསད་བྱ་ག་རེ། ཉ་རྣམས་ཆགས་བསྡད་རེད། འདི་བྱ་བའི་ཡུལ་རེད་བ། གསོད་པ་པོ་སུ་རེད་ཟེར་ན་ཉ་པ་ཁོ་རང་ཆགས་བསྡད་རེད། འོ་འདུག་བྱས་ནས་ཡང་འདི་སྐབས་སུ་བྱེད་པ་དེ་རིང་པོ་ཞེ་པོ་ཅིག་འདུག་བ། འདི་བྱ་བྱེད་ལས་གསུམ་ཆ་ཚང་བ་ཅིག་གསོད་པ་འདི་གི་བྱེད་པ་ནང་ལ་འགྲོ་གི་ཡོད། བྱེད་པ་ལ། འོ་དེ་འདི་མཁྱེན་ཡ་གལ་ཆེན་པོ་ཆགས་བསྡད་རེད་བ། དེ་འདྲ་ཡོད་རེད། ད་འདིའི་སྐབས་སུ་འདིའི་རྗེས་སུ་ནི་བྱེད་པ་ཟེར་དེ། བྱེད་ཟེར་ཡ་དེ་ནི་བྱ་བ་བཞག་ནས། འདི་གི་བྱ་བའི་ཡུལ་ག་རེ་ཡིན་ཟེར་ན། བྱ་རྒྱུ་དེ་ག་རེ་ཟེར་ན། ཉ་རྣམས་གསོད་པ་དེ་རེད་བ། འདུག་བྱས་ནས་ཉ་རྣམས་གསོད་པ་དེ་བྱ་བའི་ཡུལ་བཞག་འདུག་བྱས་ནས། ཨ་ནི་བྱེད་པ་དེ་ག་རེ་ཟེར་ན། ཉ་པས་ཟས་ཀྱི་ཁ་བྲིད་པ་དེ་བཞག་ཨ་ནི་བྱེད་པ་པོ་དེ་ག་རེ་རེད་ཟེར་ན་ཉ་པ་བཞག་འོ་འདུག་བྱས་ནས་ཡང་འདི་གི་ཏོག་ཙམ་བྱ་བྱེད་ལས་གསུམ་པོ་དེ་ལ་ཞིབ་ཆ་ཆེ་རུ་འགྲོ་གི་ཡོད་རེད། ད་མང་པོ་ཞུ་མི་དགོས་བྱས། ད་གསོད་པར་བྱེད་ཟེར་ནས་མཉམ་དུ་ལ་བརྩིས་བཞག་པ་ཡིན་ན་ཡང་ཁོ་འགྲིག་གི་ཡོད་རེད། ཡིན་ན་ཡང་ད་ཞིབ་ཆ་བྱས་བྱས་ན་ཁག་ཁག་བྱས་ན་འགྲིག་རེད། ད་དེའི་རྗེས་སུ་ལྟོས་ཟེར་བ་དེ་བྱ་བ་ཆགས་བསྡད་ཡོད་རེད། ད་བྱ་བ་དེ་དངོས་བསྟན་ཆགས་བསྡད་རེད། ད་བྱ་བའི་ཡུལ་ག་རེ་རེད་ཟེར་ན། བལྟ་བྱ་དེ་རེད་བ། བལྟ་བྱ། བལྟ་བྱ་ག་རེ། ཉ་པས་ཟས་ཀྱི་ཁ་བྲིད་ནས་ཉ་རྣམས་གསོད་པར་བྱེད་པ་དེ་ག་རེ་ཟེར་ན་བལྟ་བྱ་རེད། ད་ཡང་འདི་ འདི་ལྟ་བ་དེ་གི་བྱ་བའི་ཡུལ་ག་རེ་ཡིན་ཟེར་ན། ཉ་པས་ཟས་ཀྱི་ཁ་བྲིས་ནས་ཟེར་བ་ནས་བཟུང་སྟེ་ཉ་རྣམས་གསོད་པར་བྱེད་པ་ཟེར་འདི་བར་དུ། ད་འདི་ནས་བཟུང་སྟེ་འདི་བར་དུ་ཆ་ཚང་ག་རེ་རེད་ཟེར་ན་བྱ་བའི་ཡུལ་བལྟ་བྱ་དེ་རེད་ད། བལྟ་བྱ་དེ་ག་རེ་རེད་ཟེར་ན་ཉ་པས་ཟས་ཀྱི་ཁ་བྲིས་ནས་ཉ་རྣམས་གསོད་པར་བྱེད་པ་དེ་བྱ་བའི་ཡུལ་ཡིན། འོ་འདུག་བྱས་ནས། ཨ་ནི་བྱེད་པ་པོ་སུ་ཡིན་ཟེར་ན་ད་བྱེད་པ་པོ་ཤུགས་བསྟན་རེད། རྦད་ཁོ་རང་ཤུགས་བསྟན་རེད། བྱེད་པ་པོ་སུ་རེད། སོ་སོ་རང་ཉིད། སོ་སོ་རང་ཉིད་ལ་ལྟོས་ཟེར་དུས་ང་རང་ཚོ་ལ་སྐུལ་མ་རྒྱག་དགོས་ར། ས་པཎ་གྱི་འཇམ་མགོན་ས་པཎ་གྱི་འདི་དཔེ་ཆ་ཀློག་མཁན་དེ་འདི་ཀློག་པ་པོ་ད་ཁྱེད་རང་རྣམ་པ་ཡིན་ན་སོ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 ་འདི་ཙ་ནི་བྱེད་པ་པོ་འདི་རེད། ལྟ་བ་པོ་འདི་བཞག་དགོས་ར། ལྟ་བ་པོ་ང་རང་ཚོ་ར། ལྟ་བྱེད་ག་རེ་ཟེར་ན་མིག་བཞག་དགོས་ར། མཁྱེན་སོང་ཨ། འོ་འདུག་བྱས་ནས་ཨ་ནི་བྱ་བ་ག་རེ་ལྟ་བ་དེ་རེད་བ། འདི་སྐུལ་ཚིག་རྒྱབ་བཞག་འོ་འདུག་བྱས་ནས་ཡང་བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་ཞིབ་ཆ་དེ་དེ་འདྲ་མཁྱེན་དགོས་རེད་ཟེར། འོ་འདུག་བྱས་ནས་ད་མང་པོ་ཞུ་མི་དགོས་བྱས། ད་འདིའི་རྗེས་སུ་བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས་ཐུན་མིན་ལེགས་བཤད་30་པའི་སྙིང་པོ་མདོར་བསྡུས་བཤད་པར་བྱ། ལེགས་བཤད་ལྗོན་དབང་གི་མཆོད་བརྗོད་འདི་གི་དབང་དུ་བཏང་བཞག་ན། ད་འདིའི་དང་པོ་ཁོ་རང་ནི་ག་རེ་ངོས་འཛིན་བྱེད་དགོས་ཟེར་ན་བྱ་བ་ངོས་འཛིན་བྱེད་དགོས་ར། བྱ་བ་དང་པོ་ག་བ་རེད། བཏུས་པ་དེ་རེད། བྱ་བ་གཉིས་པ་ག་རེ། བཤད་པ་དེ་རེད། འདུག་བྱས་ནས། ད་འདི་བྱ་བ་བཏུས་པ་དེ་གི་དབང་དུ་བཏང་ན་བྱ་བ་དངོས་བསྟན་ཆགས་དེ་རེད། ཨ་ནི་གཉིས་པ་ག་རེ་གི་དངོས་བསྟན་རེད་ཟེར་ན་གུས་ཟེར་ཡ་དེ་བྱེད་པ་རེད། ཧེ་སོང་། བྱེད་པ་ཡང་དངོས་བསྟན་ཆགས་དེ་རེད། བྱ་བ་དངོས་བསྟན་ཡིན་པ་མ་ཟད་ཨ་ནི་བྱེད་པ་ཡང་དངོས་བསྟན་ཡིན། ད་ག་རེ་ཤུགས་བསྟན་ཡིན་ཟེར་ན་བྱ་བའི་ཡུལ་ཤུགས་བསྟན་རེད། ཨ་ནི་བྱེད་པ་པོ་ཡང་ཤུགས་བསྟན་ཡིན། ད་བྱེད་པ་པོ་སུ་རེད་ཟེར་ན། ད་ལྟ་འདི་འཇམ་པའི་དབྱངས་ལ་ཕྱག་འཚལ་མཁན་གྱི་གང་ཟག་ལེགས་བཤད་ལྗོན་དབང་རྩོམ་པ་པོ་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་བྱེད་པ་པོ་ཤུགས་བསྟན་ཆགས་བསྡད་ཡོད་རེད། བྱེད་པ་དངོས་བསྟན་རེད། བྱ་བ་དངོས། ད་བྱ་བའི་ཡུལ་ག་རེ་ཟེར་ན། བྱ་བའི་ཡུལ་ཡང་ཤུགས་བསྟན་རེད། བྱ་བའི་ཡུལ་ག་རེ་ཟེར་ན་གདུལ་བྱ་དེ། གདུལ་བར་བྱ་བ་དེ། གདུལ་བྱ་དེ་ག་རེ་ཟེར་ན་དབྱངས་ཅན་གྲུབ་པའི་རྡོ་རྗེ་གི་ལུས་དང་ངག་དང་ཡིད་གསུམ་སྒོ་གསུམ་པོ་དེ་ཆགས་བསྡད་ཡོད་རེད། སྒོ་གསུམ་པོ་དེ་འདུལ་དགོས་ཀྱི་རེད། དེ་ཡིན་པ་སོང་ཙང་གདུལ་བྱ་དེ་སྒོ་གསུམ་པོ་དབྱངས་ཅན་གྲུབ་པའི་རྡོ་རྗེ་གི་སྒོ་གསུམ་པོ་དེ་བཞག་ནས་དེ་ཡང་ཤུགས་བསྟན་རེད། དེ་ནི་སྡུད་པ་པོ་དེ། སྡུད་པ་པོ་དེ་དབྱངས་ཅན་གྲུབ་པའི་རྡོ་རྗེ། བྱེད་པ་པོ་དེ་ཡང་ཤུགས་བསྟན་རེད། དེ་དུས་ཙང་ནི་བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཤུགས་བསྟན་ཡིན། བྱེད་པ་དང་བྱ་བ་གཉིས་པོ་དེ་དངོས་བསྟན་ཡིན། ད་དེ་བྱེད་སྒྲ་དེ་ཕར་བསྡུས་བཞག་རེད་མ་གཏོགས་དོན་དག་ལ་ག་རེ་ཡོད་རེད། གུས་པས་བཏུད་ཟེར་ནས་ཡོད་རེད་བ། དེ་བྱེད་སྒྲ་ཡོད་རེད། དེ་ཙང་ནི་འོ་འདུག་བྱས། འོ་ན་བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་དེ་ག་རེ་ཡིན་ཟེར་ན། ཨ་ནི་30་པའི་སྐབས་ཀྱི་རྣམ་དབྱེ་གཉིས་པ། ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། ལ་དོན་ལ་སྒྲ་དེ་དེ་ལ་འཇུག་འདུག་བ། དེ་རེད་མ་གཏོགས་ད་ལྟ་སྐབས་སུ་བབ་པ་རྟགས་འཇུག་གི་སྐབས་སུ་བཤད་པའི་ལས་སམ་བྱ་བའི་ཡུལ་དེ་བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་དེ་ཡིན་པ་ཡིན་ནམ་ཟེར་ན་མ་ཡིན་ལབ་པ་རེད། མཁྱེན་སོང་། འོ་ན་ད་ལྟ་རྟགས་འཇུག་སྐབས་ཀྱི་ལས་སམ་བྱ་བའི་ཡུལ་དེ་ག་རེ་ཡིན། བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་ག་རེ་ཡིན་ཟེར་ན་ཤུགས་བསྟན་བྱས། ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་ཁོ་རང་གི་ལུས་ངག་ཡིད་གསུམ་པོ་དེ་བཞག་དགོས་ཡོད། འོ་འདུག་བྱས་ནས། ངེས་པར་དུ་མཁྱེན་དགོས་རེད་ད། དེ་འདིའི་རྗེས་སུ་ཐུན་མིན་ལེགས་བཤད་30་སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར་ཏེ་བཤད་པ་དེ་བྱ་བ་བྱས། བྱ་བ་དངོས་བསྟན་བྱས། ད་དེ་ལ་བྱེད་པ་ཡང་ཤུགས་བསྟན་རེད། བྱེད་པ་པོ་ཡང་ཤུགས་བསྟན་རེད། བྱེད་པ་པོ་དང་བྱེད་པ་གཉིས་པོ་དེ་ཤུགས་བསྟན་བྱས། ད་བྱ་བའི་ཡུལ་དེ་དངོས་བསྟན་ཡིན། བྱ་བའི་ཡུལ་ག་རེ་ཟེར་ན་ཐུན་མིན་ལེགས་བཤད་30་པའི་སྙིང་པོ་མདོར་བསྡུས་ཟེར། ད་དེ་ག་རེ་ཟེར་ན་འདི་ཆ་ཚང་ཅིག་ག་རེ་ཟེར་ན་བྱ་བའི་ཡུལ་ཡིན་ལབ་དགོས་རེད་ད། ཨོ། འདི་ཚང་མ་བསྡོམས་ནས་ཨ་ནི་བྱ་བའི་ཡུལ་གཅིག་ཆགས་དགོས་རེད། ཤེས་བྱ་དེ་རེད་བ། ད་ལྟ་ག་རེ་ཤེས་བྱ་ག་རེ་ཟེར་ན་ཐུན་མིན་ལེགས་བཤད་30་པའི་སྙིང་པོ་མདོར་བསྡུས་དེ་མར་བཤད་ཡ་རེད་བ། བཤད་རྒྱུ་དེ་འདི་ཆགས་དེ་རེད། དེ་ཡིན་པ་སོང་ཙང་འདི་བྱ་བའི་ཡུལ་ཡིན། བྱ་ཡུལ། བྱ་ཡུལ་ད་དངོས་བསྟན་འདུག་བ། ཨ་ནི་བྱ་བ་ག་རེ་དངོས་བསྟན། ད་བྱེད་པ་པོ་ཤུགས་བསྟན་རེད། བྱེད་པ་པོ་སུ་རེད་ཟེར་ན་དབྱངས་ཅན་གྲུབ་པའི་རྡོ་རྗེ། འདི་གསུང་བ་པོ་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་བྱས། ཨ་ནི་བྱེད་པ་ག་རེ་ཟེར་ན་དབྱངས་ཅན་གྲུབ་པའི་རྡོ་རྗེ་གི་གཞན་ཕན་གྱི་ཀུན་སློང་ལ་སོགས་པ། ཐུགས་བརྩེ་བ་ལ་སོགས་པ། འོ་འདི་བཞག་དགོས་ཀྱི་ཡོད་རེད། འོ་འདུག་བྱས་ནས། འོ་ད་དེའི་ཐོག་ནས་ད་མང་པོ་ཞུ་མི་དགོས་བྱས། འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བྱ་བྱེད་ལས་གསུམ་གྱི་དངོས་བསྟན་དང་ཤུགས་བསྟན་དཔེར་བརྗོད་དེ་འདྲའི་ཅིག་གི་ཐོག་ནས་གཟིགས་པ་ཡིན་ན་དེ་ཡང་ཞིབ་ཆ་ཆེ་རུ་དང་དཔྱིས་ཕྱིན་པ་ཅིག་ཆགས་ཡག་གི་དགེ་མཚན་ཡོད། འོ་ད་གོང་དུ་བྱ་བྱེད་ལས་གསུམ་གྱི་རྣམ་གཞག་གི་ས་བཅད་བདུན་པ་ཡན་ཆད་གོང་དུ་ཞུས་གྲུབ་ནས་ད་ས་བཅད་བརྒྱད་པ། བྱ་བྱེད་ལས་གསུམ་གྱི་གོ་རིམ་གྱི་རྣམ་གཞག་བཤད་པ། ད་དེ་ཡང་མཁྱེན་ཡག་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱ་བྱེད་ལས་གསུམ་གྱི་གོ་རིམ་གྱི་རྣམ་གཞག་དེ་མཁྱེན་པ་ཡིན་ན་ཡང་བྱ་བྱེད་ལས་གསུམ་པོ་དེ་ལ་ལྷག་པར་དུ་ཞིབ་ཆ་ཆེན་པོ་དང་གོ་བ་གསལ་པོ་ཅིག་དཔོག་ཡག་གི་དགེ་མཚན་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་བྱ་བྱེད་ལས་གསུམ་གྱི་གོ་རིམ་གྱི་རྣམ་གཞག་དེ་རྣམ་པ་བརྒྱད་ཐམ་པ་དེ་བྲིས་བཞག་ཡོད། ད་དེ་ཡང་གཙོ་བོ་ད་དམ་པ་གོང་མ་རྣམས་ཀྱིས་དེ་འདྲའི་གོ་རིམ་གྱི་རྣམ་གཞག་དེ་འདྲ་བྱས་ནས་གསུངས་ཡོད་མ་རེད་དེ། ཡིན་ན་ཡང་ད་ངས་ལས་དང་པོ་བ་རྣམས་བྱ་བྱེད་ལས་གསུམ་ལ་རྩ་ལ་ཡག་པོ་ཅིག་འཕེལ་ཡག་གི་ཆེད་དུ་དེ་འདྲ་ཞིག་བྲིས་བཞག་ཡོད། ཨ་ནི་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཨ་ནི་རྒྱས་ཤིང་རྒྱས་པ་དཔེར་བརྗོད་མང་པོ་དང་བཅས་པ་བྲིས་ཡོད། ད་འདིའི་ནང་ལ་དཔེར་བརྗོད་གཉིས་རེ་གཉིས་རེ་གི་ཐོག་ནས་འཐུས་པ་བྱས་ཡོད། དཔེར་བརྗོད་རྒྱས་པ་དེ་ཁྱེད་རྣམ་པས་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་གཟིགས་བཞག་ན་འགྲིག་འགྲོ་གི་རེད། ད་དེ་ལ་ཡང་དང་པོ་དེ་བྱེད་པ་པོ། བྱེད་པ། བྱ་ཡུལ། བྱ་བ་བཅས་ཀྱི་གོ་རིམ་ཟེར། ད་འདི་གོ་རིམ་འདི་ག་རེ་ཟེར་ན་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་བསྡད་ཡག་གི་བྱ་བྱེད་ལས་གསུམ་གྱི་གོ་རིམ་དེ་ཆགས་བསྡད་ཡོད་རེད། དང་པོ་དེ་བྱེད་པ་པོ་ཡོད་རེད། གཉིས་པ་བྱེད་པ་ཡོད་རེད། གསུམ་པ་བྱ་ཡུལ་ཡོད་རེད། བཞི་པ་བྱ་བ་ཟེར་ནས་སྔ་ཕྱི་གི་གོ་རིམ་དེ་འདྲ་ཞིག་དཔེར་ན་བཀྲ་ཤིས་ཀྱིས་དབྱུག་པས་ཁྱི་བརྡུངས་ཟེར་ནས། འོ་དེ་འདྲའི་དབང་དུ་བཏང་ན་དང་པོ་ཨ་ནི་བྱེད་པ་པོ་བཀྲ་ཤིས་ཡོད་རེད། གཉིས་པ་བྱེད་པ་དབྱུག་པ་ཡོད་རེད། གསུམ་པ་བྱ་བའི་ཡུལ་ཁྱི་ཡོད་རེད། བཞི་པ་ཨ་ནི་བྱ་བ་བརྡུང་བ་ཟེར་ནས། ད་གོ་རིམ་དང་པོ་གཉིས་པ་གསུམ་པ་བཞི་པ་དེ་འདྲ་ཡོད་རེད། དེ་ག་ནང་བཞིན་བྱས་ནས། འདི་དགེ་རྒན་གྱིས་བརྩེ་བས་སློབ་མ་བསྐྱངས་ཟེར་བའི་དབང་དུ་བཏང་ན་ཡང་ དང་པོ་བྱེད་པ་པོ་དགེ་རྒན་ཡོད་རེད། གཉིས་པ་བྱེད་པ་བརྩེ་བ་ཡོད་རེད། གསུམ་པ་བྱ་བའི་ཡུལ་སློབ་མ་ཡོད་རེད། བཞི་པ་བྱ་བ་བསྐྱངས་པ་དེ་ཡོད། འོ་ད་དེ་ག་རེ་རེད་ཟེར་ན་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་བསྡད་ཡག་གི་བྱ་བྱེད་ལས་གསུམ་གྱི་དཔེར་བརྗོད་བྲིས་བསྡད་ཡག་དང་མ་ཁྱེད་རྣམ་པ་ཡིན་ན་ཡང་གསན་གཟིགས་གནང་བསྡད་ཡག་སྦྱོང་བསྡད་ཡག་གི་གོ་རིམ་དེ་ཆགས་བསྡད་ཡོད་རེད། ད་འདི་ཡོངས་གྲགས་དེ་བྱས། ད་ཡང་དེ་ལྟ་བུའི་ཁོ་ན་ཅིག་ལ་ཁྱེད་རྣམ་པ་གི་ཐོས་བསམ་སློབ་གཉེར་གནང་བསྡད་ཡོད་དུས་ཙང་ནས་ཡང་བྱ་བྱེད་ལས་གསུམ་ཟེར་དུས་དེ་འདྲའི་རང་ཅིག་ཡིན་དགོས་ས་རེད་བསམ་པའི་གི་དེ་འདྲའི་གི་དོགས་པ་སླེབས་སྲིད་ཀྱི་རེད་བ། དེ་འདྲའི་མ་ཡིན་པ་བྱས་བྱ་བྱེད་ལས་གསུམ་གྱི་གོ་རིམ་ཡིན་ན་དེ་འདྲ་ཡིན་པའི་ངེས་པ་ཡོད་མ་རེད། འདྲ་མི་འདྲ་སླེབས་ཀྱི་ཡོད་རེད་ཟེར་ནས། ད་འདི་མཁྱེན་སོང་ཡིན་ན་བྱ་བྱེད་ལས་གསུམ་པོ་དེ་དཔེ་མ་སྲིད་པའི་གི་ཡག་པོ་ཞིབ་ཚགས་པོ་བྱས་ནས་དཔྱིས་ཕྱིན་པ་ཞིག་མཁྱེན་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་གཉིས་པ་དེ་ག་རེ་ཟེར་ན། དང་པོ་བྱེད་པ་པོ། གཉིས་པ་བྱ་བའི་ཡུལ། གསུམ་པ་བྱེད་པ། བཞི་པ་བྱ་བ་བཅས་ཀྱི་གོ་རིམ། ད་ད་གིན་འདི་དང་འདྲ་གི་ཡོད་མ་རེད། ད་གིན་འདི་གཉིས་པ་ག་རེ་ཟེར་ན་བྱེད་པ་ཆགས་བསྡད་ཡོད་རེད། ད་ལྟ་གཉིས་པ་དེ་བྱ་བའི་ཡུལ་ཆགས་བསྡད་ཡོད་རེད། ད་གིན་གསུམ་པ་དེ་བྱ་ཡུལ་ཆགས་བསྡད་ཡོད་རེད། ད་ལྟ་གསུམ་པ་དེ་ལ་བྱེད་པ་ཆགས་བསྡད་ཡོད་རེད། ད་གིན་དང་པོ་དེ་བྱེད་པ་པོ་དང་ད་ལྟ་གཉིས་པ་དེ་ག་དང་པོ་དེ་བྱེད་པ་པོ། བཞི་པ་དེ་བྱ་བ། དེ་བཞི་པ་དེ་བྱ་བ། དེ་ཙང་ནི་དང་པོ་དང་བཞི་པ་གཉིས་གཅིག་པ་རེད། ཡིན་ན་ཡང་གཉིས་པ་དང་གསུམ་པ་གཉིས་ཕར་ཚུར་གོ་ས་དེ་བསྣོལ་བཞག་ཡོད་རེད། འོ་དེ་གི་གོ་རིམ་གྱི་དབང་དུ་བཏང་ན་བཀྲ་ཤིས་ཀྱིས་ཁྱི་རྣམས་དབྱུག་པས་བརྡུངས། འོ་དེ་འདྲ་ཡོད་རེད་བ། དགེ་རྒན་གྱིས་སློབ་མ་རྣམས་བརྩེ་བས་བསྐྱངས། ད་དེ་ཁ་སང་ངས་གོང་དུ་ཞུས་པ་ནང་བཞིན་རེད། བྱེད་པ་པོ་དང་བྱེད་པ་གཉིས་དེ་དུས་དང་རྣམ་པ་ཀུན་ཏུ་ཕར་མཉམ་དུ་སྦྱར་ནས་སླེབས་པའི་ངེས་པ་ཡོད་མ་རེད། ཁོ་ག་བ་ག་ས་ལ་ཁོ་རང་སྐབས་ཐོག་གི་སྡེབ་སྦྱོར་ལ་ལྟ་ནས་བྲིས་བཞག་དུས་སྡེབ་སྦྱོར་སྙན་པོ་དེ་རང་བཞིན་གྱིས་ཆགས་འགྲོ་གི་རེད། བརྗོད་པ་བདེ་པོ་དེ་རང་བཞིན་གྱིས་ཆགས་འགྲོ་གི་རེད་ཞུས་ཡོད་བ། ད་ད་གིན་བཀྲ་ཤིས་ཀྱིས་དབྱུག་པས་ཁྱི་བརྡུངས་ཟེར་བ་དེ་ལས་བཀྲ་ཤིས་ཀྱིས་ཁྱི་རྣམས་དབྱུག་པས་བརྡུངས་ཟེར་དེ་སྡེབ་སྦྱོར་ཡག་ག་འདུག་བ། དགེ་རྒན་གྱིས་བརྩེ་བས་སློབ་མ་བསྐྱངས་ཟེར་བ་དེ་ལ་དགེ་རྒན་གྱིས་སློབ་མ་རྣམས་བརྩེ་བས་བསྐྱངས་ཟེར་དུས་འདི་བརྗོད་མི་བདེ་བ་གལ་མི་འདུག་བ། དེ་ཡིན་པ་སོང་ཙང་བྱེད་སྒྲ་ཉིས་བརྩེགས་བྲིས་བཞག་ན་འགྲིག་གི་ཡོད་རེད། བརྗོད་པ་བདེ་མ་བདེ་ཟེར་དེ་སྡེབ་སྦྱོར་གྱི་དབང་གིས་ཆགས་ཀྱི་ཡོད་རེད་བ། ད་དེའི་དབང་དུ་བཏང་ན་དང་པོ་ག་རེ་ཡོད་རེད་ཟེར་ན་དང་པོ་བྱེད་པ་པོ་ཡོད་རེད། བཀྲ་ཤིས་རེད་བ། གཉིས་པ་བྱ་བའི་ཡུལ་ཁྱི་རྣམས་བྱས། ཨ་ནི་གསུམ་པ་བྱེད་པ་དབྱུག་པ་བྱས། བཞི་པ་བྱ་བ་བརྡུངས་པ། འོ་དེ་འདྲ་ཅིག་གོ་རིམ་དེ་འདྲ་ཡོད། ད་གིན་དང་མ་འདྲ་བ། དེ་ག་ནང་བཞིན་བྱས་ནས་དང་པོ་བྱེད་པ་པོ་དགེ་རྒན། གཉིས་པ་བྱ་བའི་ཡུལ་སློབ་མ་རྣམས། ཨ་ནི་གསུམ་པ་བྱེད་པ་བརྩེ་བ། བཞི་པ་བྱ་བ་བསྐྱངས་པ། འོ་དེ་འདྲའི་གོ་རིམ་ཡོད་དེ་འདུག་ད་གིན་འདི་དང་འདི་འོག་གཉིས་དེ་གོ་རིམ་འདྲ་གི་ཡོད་མ་རེད། ད་གསུམ་པ་འདི་གི་དབང་དུ་བཏང་བཞག་ན། དང་པོ་དེ་ལ་ག་རེ་ཡོད་རེད། བྱེད་པ་པོ། གཉིས་པ་བྱེད་པ། གསུམ་པ་བྱ་བ། བཞི་པ་བྱ་བའི་ཡུལ་བཅས་ཀྱི་གོ་རིམ་ཡིན། ད་ད་གིན་གྱི་དབང་དུ་བཏང་ན་བཞི་པ་འདི་བཞི་པ་དེ་ཆ་ཚང་གཉིས་ཀ་ཡང་ག་རེ་ཆགས་འདུག་བྱ་བ་ཆགས་འདུག་ར། ཐ་མ་དེ་ལ་བྱ་བ་སླེབས། ཡིན་ན་ཡང་ད་ལྟ་དེ་ལ་ཐ་མ་དེ་ལ་བྱ་བ་མ་ཡིན་པ་བྱས་ཐ་མ་དེ་ལ་བྱ་བའི་ཡུལ་སླེབས་ཡོད་རེད། ཨ་ནི་བྱ་བ་དེ་ག་བ་སླེབས་ན་གསུམ་པ་ལ་འགྲོ་ཤར། འོ་དེ་འདྲའི་གོ་རིམ་ཡོད། དཔེར་ན་བཀྲ་ཤིས་ཀྱིས་དབྱུག་པས་བརྡུངས་པའི་གི་ཁྱི་རྣམས་ཟེར་ནས། ཨ་ནི་དེ་ནི་མ་བ་བ་གཅིག་གཅིག་གཅིག་གཉིས་གཉིས་བཤད་ཆོག་གི་རེད་བ། དགེ་རྒན་གྱིས་བརྩེ་བས་བསྐྱངས་པའི་གི་སློབ་མ་རྣམས་གཅིག་གཅིག་གཅིག་གཉིས་གཉིས་ཟེར་ནས་མང་པོ་ཞུ་ཆོག་གི་རེད་བ། འོ་དེ་ད་ལྟ་ངས་འདི་ནང་ལ་ད་ང་རང་ཚོ་ཉེ་བར་མཁོ་བའི་གི་དཔེར་བརྗོད་དེ་གཅིག་པོ་རེད་མ་གཏོགས་ཆ་ཚང་བརྗོད་པ་ཆ་ཚང་བྲིས་ཡོད་མ་རེད། ད་དེའི་དབང་དུ་བཏང་ན་དང་པོ་བྱེད་པ་པོ་བཀྲ་ཤིས། གཉིས་པ་བྱེད་པ་དབྱུག་པ། གསུམ་པ་བྱ་བ་བརྡུངས་པ། ཨ་ནི་བཞི་པ་བྱ་བའི་ཡུལ་ཁྱི་རྣམས་ཟེར་ནས། འོ་དེ་འདྲའི་གི་གོ་རིམ་ཅིག་ཡོད། དེ་ག་ནང་བཞིན་བྱས་ནས་དགེ་རྒན། བྱེད་པ་པོ། བརྩེ་བ། བྱེད་པ། བྱ་བ་བསྐྱངས་པ། བྱ་བའི་ཡུལ་སློབ་མ་རྣམས་ཟེར་ནས། འོ་གོ་རིམ་དེ་འདྲ་ཅིག་ཡོད། ད་གོ་རིམ་མ་འདྲ་བ་མ་འདྲ་བ་རེད་དོ། དེ་བཞི་པ་དེ་གི་དབང་དུ་བཏང་ན་དང་པོ་དེ་ལ་བྱེད་པ་པོ། གཉིས་པ་བྱ་བ། གསུམ་པ་བྱ་བའི་ཡུལ་བཅས་ཀྱི་གོ་རིམ། ད་དེ་ནང་ལ་བྱེད་པ་ཤུགས་བསྟན་རེད་མ་གཏོགས་བྱེད་པ་དངོས་སུ་ཡོད་མ་རེད། ད་དེ་འདྲ་ཅིག་ཡང་སླེབས་ཀྱི་ཡོད་རེད། ད་དཔེར་ན་ག་རེ་ཟེར་ན་སངས་རྒྱས་ཀྱིས་གསུངས་པའི་ཆོས་ཟེར་འདི་ཡོད་རེད་བ། ཕ་མས་བསྐུར་བའི་བསྙེན་པ་ཟེར་ནས། འོ་འདུག་བྱས་ནས་དཔེར་ན་བྱེད་པ་པོ་ཨ་ནི་སངས་རྒྱས་དེ་དང་པོ་ལ་བཞག་ཡོད་རེད། བྱ་བ་གསུངས་པ་དེ་གཉིས་པ་ལ་བཞག་ཡོད་རེད། བྱ་བའི་ཡུལ་ཆོས་དེ་གསུམ་པ་ལ་བཞག་ཡོད་རེད། འོ་དེ་འདྲའི་གོ་རིམ། དེ་ཡིན་དུས་ཙང་ནས་གོ་རིམ་ཁག་ཁག་རེད་འདུག་བ། དེ་ག་ནང་བཞིན་བྱས་ནས་དང་པོ་བྱེད་པ་པོ་ཕ་མ། གཉིས་པ་བྱ་བ་བསྐུར་བ། གསུམ་པ་བྱ་བའི་ཡུལ་བསྙེན་པ་ཟེར་ནས། འོ་འདུག་བྱས་ནས་ཡང་བྱ་བའི་ཡུལ་གྱི་གོ་རིམ། འོ་བཞི་པ་དེ་དེ་འདྲ་ཅིག་ཡོད། ད་དེ་འདྲ་ཅིག་ནས་གཟིགས་སོང་ཡིན་ན་བྱ་བྱེད་ལས་གསུམ་པོ་དེ་གོ་གསལ་པོ་གསལ་རྐྱང་བྱས་ནས་ཁྱེད་རྣམ་པ་མ་ནོར་མ་འཁྲུལ་བ་བྱས་ནས་ག་འདྲ་འདྲ་བོ་ཅིག་གོ་རིམ་ག་འདྲ་འདྲ་བོ་ཅིག་སླེབས་སོང་ན་སྔ་ཕྱི་ག་འདྲ་འདྲ་བོ་ཅིག་ལ་སླེབས་སོང་ཡིན་ན་ཡང་བྱ་བྱེད་ལས་གསུམ་དེ་བདེ་བླག་ཉིད་དུ་ངོས་བཟུང་ཐུབ་ཡག་གི་དགོས་པ་ཡོད་རེད། ད་དེའི་རྗེས་སུ་ལྔ་པ་དེའི་དབང་དུ་བཏང་ན་དང་པོ་བྱ་ཡུལ། གཉིས་པ་བྱེད་པ་པོ། གསུམ་པ་བྱེད་པ། བཞི་པ་བྱ་བ་བཅས་ཀྱི་གོ་རིམ་ཡོད། ད་འདི་ད་གི་གོང་གི་འདི་དང་མ་འདྲ་བ་ག་རེ་ཟེར་ན་གོང་འདི་ཆ་ཚང་བྱེད་པ་པོ་ཆ་ཚང་སྔོན་ལ་སླེབས། དང་པོ་དེ་ལ་སླེབས་ཡོད་རེད། ད་འདི་ལ་དང་པོ་ཁོ་རང་ག་རེ་སླེབས་ཡོད་ཟེར་ན་བྱ་བའི་ཡུལ་སླེབས་ཡོད་རེད། བྱེད་པ་པོ་དེ་གཉིས་པ་ལ་སླེབས་ཡོད་རེད། བྱེད་པ་དེ་གསུམ་པ་སླེབས་རེད། བཞི་པ་དེ་བྱ་བ་སླེབས། དཔེར་ན་ཁྱི་རྣམས་བཀྲ་ཤིས་ཀྱི་དབྱུག་པས་བརྡུངས་ཟེར་བ་དང་སློབ་མ་རྣམས་དགེ་རྒན་གྱི་བརྩེ་བས་བསྐྱངས་ཟེར་དུས། ད་ཁྱི་རྣམས་ཟེར་དུས་དེ་ག་རེ་ཟེར་ན་བྱ་བའི་ཡུལ་ཆགས་དེ་ར་དང་པོ་ཁོ་རང་སླེབས་སོང་ཨ། བྱེད་པ་པོ་བཀྲ་ཤིས་གཉིས་པ་ལ་སླེབས་ཡོད་རེད། བྱེད་པ་དབྱུག་པ་དེ་གསུམ་པ་ལ་སླེབས་ཡོད་རེད། བྱ་བ་བརྡུངས་པ་དེ་བཞི་པ་ལ་སླེབས་ཡོད་རེད། དེ་ག་ནང་བཞིན་སློབ་མ་རྣམས་ཟེར་ཡ་དེ་བྱ་བའི་ཡུལ་ཆགས་དེ་ར་དང་པོ་སླེབས་ཡོད་རེད། ཨ་ནི་དགེ་རྒན་དེ་བྱེད་པ་པོ་གཉིས་པ་སླེབས་དེ་ཡོད་རེད། བརྩེ་བ་དེ་བྱེད་པ་གསུམ་པ་སླེབས་དེ་རེད། བྱ་བ་དེ་བསྐྱངས་པ་བཞི་པ་སླེབས་དེ་རེད། འོ་འདུག་བྱས་ནས་ཡང་གོ་རིམ་ཅིག་ཡོད། ད་ ད་དེ་འདྲའི་འདྲ་བོ་ཡིན་ན་སློབ་མ་རྣམས་དགེ་རྒན་གྱིས་བརྩེ་བས་བསྐྱངས་ཟེར་ན་ཡང་འགྲིག་གི་ཡོད་རེད། བོད་ཀྱི་བརྡ་ཡང་དག་པར་སྤྲོད་པ་ཆགས་བསྡད་ཡོད་རེད། སོ་སོ་ཡི་ད་ག་འདྲ་ཅིག་བྲིས་ན་ཡང་འགྲིག་གི་ཡོད་རེད། གོ་རིམ་བྱ་བྱེད་ལས་གསུམ་པོ་དེ་ལ་གོ་རིམ་མཐའ་གཅིག་ཏུ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ངེས་པ་ཡོད་མ་རེད་ཟེར། དེ་དྲུག་པ་གི་དབང་དུ་བཏང་ན་དང་པོ་བྱ་བའི་ཡུལ། གཉིས་པ་བྱེད་པ་པོ། གསུམ་པ་བྱ་བ་བཅས་ཀྱི་གོ་རིམ། ད་འདི་ནང་ལ་བྱེད་པ་དེ་ཤུགས་བསྟན་ཆགས་བསྡད་རེད། དཔེར་ན་ཡི་གེ་དེ་བདག་གིས་བྲིས་པ་ཡིན། སུམ་རྟགས་གཉིས་སློབ་དཔོན་ཐོན་མིས་བརྩམས་སོ། ད་དེ་འདྲ་ཡོད་རེད་བ་ང་རང་ཚོ། དེ་ཡིན་དུས་ཙང་ནས་ཡི་གེ་འདི་ཟེར་དུས་ག་རེ་ཟེར་ན་བྱ་བའི་ཡུལ་དང་པོ་ཁོ་རང་སླེབས་འདུག་བ། ཨ་ནི་བདག་ག་རེ་ཟེར་ན་བྱེད་པ་པོ་གཉིས་པ་ལ་བཞག་འདུག་བ། ཨ་ནི་བྲིས་པ་དེ་བྱ་བ་གསུམ་པ་ལ་བཞག་ཡོད། འོ་འདུག་བྱས་ནས་དེ་ག་ནང་བཞིན་སུམ་རྟགས་གཉིས་ཟེར་ཡ་དེ་ག་རེ་ཟེར་ན་བྱ་བའི་ཡུལ་དང་པོ་ལ་བཞག་འདུག་བ། སློབ་དཔོན་ཐོན་མི་ཟེར་ཡ་དེ་བྱེད་པ་པོ་གཉིས་པ་ལ་བཞག་འདུག་བ། ཨ་ནི་བརྩམས་ཟེར་ཡ་དེ་སོ་ཟེར་དེ་སླར་བསྡུ་རེད་བ། བརྩམས་པ་ཡིན་ཟེར་བའི་དོན་དག་རེད། བརྩམས་ཟེར་དེ་བྱ་བ་གསུམ་པ་ལ་བཞག་ཡོད། འོ་དེ་འདྲས་ཀྱི་གོ་རིམ་ཅིག་ཡོད། ད་བདུན་པ་གི་དབང་དུ་བཏང་ན་དང་པོ་བྱེད་པ་བྱས། གཉིས་པ་བྱ་བའི་ཡུལ་བྱས། གསུམ་པ་བྱ་བ་བཅས་ཀྱི་གོ་རིམ་ཡོད། ད་འདིའི་ནང་ལ་ག་རེ་ཟེར་ན་བྱེད་པ་པོ་ཡོད་མ་རེད། དངོས་ཤུགས་གང་དུ་ཡང་མེད་པ། དཔེར་ན་ཉི་མས་མུན་པ་བསལ། རླུང་འཚུབ་ཀྱིས་ཐལ་རྡུལ་བསླངས་ཟེར་དུས། ཉི་མ་ཟེར་ཡ་དེ་ཨ་ནི་བྱེད་པ་ཆགས་བསྡད་རེད། དང་པོ་ལ་བཞག་འདུག་བ། མུན་པ་དེ་བྱ་བའི་ཡུལ་རེད། གཉིས་པ་ལ་བཞག་འདུག་བ། བསལ་བ་དེ་བྱ་བ་རེད། གསུམ་པ་ལ་བཞག་འདུག་བ། འོ་འདུག་ཅིག་གི་གོ་རིམ། དེ་ག་ནང་བཞིན་རླུང་འཚུབ་དེ་ཨ་ནི་བྱེད་པ་རེད། དང་པོ་ལ་བྱས། ཐལ་རྡུལ་དེ་བྱ་བའི་ཡུལ་རེད། གཉིས་པ་རེད་བྱས། བསླངས་པ་དེ་བྱ་བ་རེད། གསུམ་པ་བྱས། འོ་འདུག་བྱས་ནས་ཡང་གོ་རིམ་ཅིག་ཡོད་རེད། ད་བརྒྱད་པ་དེ་གི་དབང་དུ་བཏང་ན་དང་པོ་བྱ་བའི་ཡུལ། གཉིས་པ་བྱེད་པ། གསུམ་པ་བྱ་བ་བཅས་ཀྱི་གོ་རིམ། ད་འདི་ལ་བྱེད་པ་པོ་རྩ་བ་ཉིད་ནས་ཡོད་མ་རེད་ད། དཔེར་ན་ཡི་གེ་ནི་ལག་པས། ཡི་གེ་ནི་ལག་པས། གང་སོ། ཡི་གེ་ནི་ལག་པ་གཡས་པས་བྲི་དགོས། ཕྲེང་བ་ནི་ལག་པ་གཡོན་པས་བགྲང་དགོས་ཟེར་བའི་དབང་དུ་བཏང་བཞག་ན། ཡི་གེ་ནི། ཡི་གེ་ཟེར་ཡ་དེ་ག་རེ་ཟེར་ན་བྱ་བའི་ཡུལ་དང་པོ་ཁོ་རང་བཞག་འདུག་བ། ལག་པ་ཟེར་ཡ་དེ་བྱེད་པ་གཉིས་པ་ལ་བཞག་འདུག་བ། གོང་དང་ལག་པ་གཡས་པ་རེད་ད། ལག་པ་གཡས་པ་ཆ་ཚང་མཉམ་དུ་ལ་བྱེད་པ་བྱས། ཨ་ནི་བྲིས་ཟེར་ཡ་དེ་བྱ་བ་གསུམ་པ་ལ་ཡོད། དེ་ག་ནང་བཞིན་ཕྲེང་བ་ཟེར་ཡ་དེ་བྱ་བའི་ཡུལ་རེད། དང་པོ་ལ་བྱས། ལག་པ་གཡོན་པ་ཟེར་ཡ་དེ་བྱེད་པ་གཉིས་པ་བྱས། ཨ་ནི་བགྲང་ཟེར་ཡ་དེ་བྱ་བ་གསུམ་པ་ལ་ཡོད། ད་དེ་འདི་ལ་འདི་གཉིས་ཀྱི་དབང་དུ་བཏང་ན་བྱེད་པ་པོ་ཤུགས་བསྟན་ཆགས་འདུག་རེད། བྱེད་པ་པོ་ཡོད་ཡོད་རེད། ད་ཤོག་བུ་ཚང་མ་རླུང་གིས་ཁྱེར་འདུག་ཟེར་བ་དང་ནང་མི་ཐམས་ཅད་ས་ཡོམ་གྱིས་བསད་འདུག་ཟེར་ཡ་དེ། ད་དང་པོ་ག་རེ། ཤོག་བུ་ཚང་མ་ཟེར་དེ། ཤོག་བུ་ཚང་མ་དེ་ག་རེ་ཟེར་ན་བྱ་བའི་ཡུལ་དང་པོ་ཁོ་རང་བཞག་ཡོད་རེད། རླུང་ཟེར་དེ་བྱེད་པ་རེད། གཉིས་པ་བཞག་ཡོད་རེད། ཁྱེར་ཟེར་དེ་བྱ་བ་རེད། གསུམ་པ་ལ་བཞག་འདུག་བ། འོ་འདུག་བྱས་ནས། ད་ནང་མི་ཐམས་ཅད་ཟེར་ཡ་དེ་བྱ་བའི་ཡུལ་རེད། དང་པོ་ཡོད་རེད། ཨ་ནི་ས་ཡོམ་ཟེར་ཡ་དེ་བྱེད་པ་རེད། གཉིས་པ་རེད། ཨ་ནི་བསད་ཟེར་ཡ་དེ་བྱ་བ་རེད། གསུམ་པ་ལ་བཞག་འདུག་བ། འོ་ད་དེ་ཐ་མ་གཉིས་ཀྱི་དབང་དུ་བཏང་བཞག་ན་དེ་ལ་བྱེད་པ་པོ་དངོས་ཤུགས་གང་དུ་ཡང་མེད་པ་ཟེར། ད་དང་པོ་གཉིས་དེ་ལ་བྱེད་པ་པོ་ཤུགས་བསྟན་ཡིན། འོ་ད་དེ་འདྲ་གི་གོ་རིམ་ཡོད་རེད་ཟེར། ད་དེ་ངས་ད་ལྟ་དེ་ཡང་གང་ཤོང་ཤོང་བྱས། གང་ད་ཁྱེད་རྣམ་པ་རགས་པ་ཅིག་གང་བྱུང་བྱུང་གི། གང་བྱུང་བྱུང་ཟེར་ན། དབྱེ་བ་བརྒྱད་ཐམ་པ་དེ་འདྲ་མར་ཞུས་བཞག་ཡོད། ད་དེ་གི་དབྱེ་བ་དེ། བྱ་བྱེད་ལས་གསུམ་གྱི་གོ་རིམ་དེ་ཡིན་ན་དབྱེ་བ་བརྒྱད་དེ་ག་རང་ལ་ངེས་ཀྱི་རེད་ཟེར་བའི་དོན་དག་མ་རེད། ཁྱེད་རྣམ་པ་གིས་ད་བློ་གྲོས་ཀྱི་རྩལ་རྒྱས་ཡག་གི་ཆེད་དུ་ས་བོན་ཙམ་ཅིག་ཞུས་བཞག་ཡོད། ཨ་ནི་དགུ་བཅུ་ལ་སོགས་པ་ཁྱེད་རྣམ་པ་ཡང་དཔེར་བརྗོད་བྲིས་ནས། སོ་སོ་གི་རྣམ་དཔྱོད་ཀྱི་རྩལ་སྤྲུགས་ནས་དགུ་བཅུ་ལ་སོགས་པ་ཡོང་ཆོག་གི་རེད། ད་ཡོང་ཡང་ཡོང་གི་རེད་བ། འོ་དེ་གི་ཐོག་ནས་ད་ག་རེ་ཆགས་བསྡད་ཡོད་ཟེར་ན། བྱ་བྱེད་ལས་གསུམ་གྱི་གོ་རིམ་གྱི་རྣམ་གཞག་ཟེར་དེ། འོ་དེ་འདྲ་བྱས་ནས་ཞུ་དགོས་ཀྱི་ཡོད།